འཕགས་པ་འཇམ་དཔལ་གཞོན་ནུར་གྱུར་པ་ལ་ཕྱག་འཚལ་ལོ། ཇི་སྙེད་སུ་དག་ཕྱོགས་བཅུའི་འཇིག་རྟེན་ན། དུས་གསུམ་གཤེགས་པ་མི་ཡི་སེང་གེ་ཀུན། བདག་གིས་མ་ལུས་དེ་དག་ཐམས་ཅད་ལ། ལུས་དང་ངག་ཡིད་དང་བས་ཕྱག་བགྱིའོ། བཟང་པོ་སྤྱོད་པའི་སྨོན་ལམ་འདི་དག་གིས། རྒྱལ་བ་ཐམས་ཅད་ཡིད་ཀྱིས་མངོན་སུམ་དུ། ཞིང་གི་རྡུལ་སྙེད་ལུས་རབ་བཏུད་པ་ཡིས། རྒྱལ་བ་ཀུན་ལ་རབ་ཏུ་ཕྱག་འཚལ་ལོ། རྡོ་རྗེ་གདན་ན་རྡུལ་སྙེད་སངས་རྒྱས་རྣམས། སངས་རྒྱས་སྲས་ཀྱི་དབུས་ན་བཞུགས་པ་དང། དེ་ལྟར་ཆོས་ཀྱི་དབྱིངས་རྣམས་མ་ལུས་པ། ཐམས་ཅད་རྒྱལ་བ་དག་གིས་གང་བར་མོས། དེ་དག་བསྔགས་པ་མི་ཟད་རྒྱ་མཚོ་རྣམས། དབྱངས་ཀྱི་ཡན་ལག་རྒྱ་མཚོའི་སྒྲ་ཀུན་གྱིས། རྒྱལ་བ་ཀུན་གྱི་ཡོན་ཏན་རབ་བརྗོད་ཅིང་། བདེ་བར་གཤེགས་པ་ཐམས་ཅད་བདག་གིས་བཏུད། མེ་ཏོག་དམ་པ་ཕྲེང་བ་དམ་པ་དང་། སིལ་སྙན་རྣམས་དང་བྱུག་པ་གདུགས་མཆོག་དང་། མར་མེ་མཆོག་དང་བདུག་སྤོས་དམ་པ་ཡིས། རྒྱལ་བ་འདི་དག་ལ་ནི་མཆོད་པར་བགྱི། མཆོད་པ་གང་རྣམས་བླ་མེད་རྒྱ་ཆེ་བ། དེ་དག་རྒྱལ་བ་ཐམས་ཅད་ལ་ཡང་མོས། བཟང་པོ་སྤྱོད་ལ་དད་པའི་སྟོབས་དག་གིས། རྒྱལ་བ་ཀུན་ལ་ཕྱག་འཚལ་མཆོད་པར་བགྱི། འདོད་ཆགས་ཞེ་སྡང་གཏི་མུག་དབང་གིས་ནི། ལུས་དང་ངག་དང་དེ་བཞིན་ཡིད་ཀྱིས་ཀྱང་། སྡིག་པ་བདག་གིས་བགྱིས་པ་ཅི་མཆིས་པ། དེ་དག་ཐམས་ཅད་བདག་གིས་སོ་སོར་བཤགས། ཕྱོགས་བཅུའི་རྒྱལ་བ་ཀུན་དང་སངས་རྒྱས་སྲས། རང་རྒྱལ་རྣམས་དང་སློབ་དང་མི་སློབ་དང་། འགྲོ་བ་ཀུན་གྱི་བསོད་ནམས་གང་ལ་ཡང་། དེ་དག་ཀུན་གྱི་རྗེས་སུ་བདག་ཡི་རང་། གང་རྣམས་ཕྱོགས་བཅུའི་འཇིག་རྟེན་སྒྲོན་མེ་དག། བྱང་ཆུབ་རིམ་པར་སངས་རྒྱས་མ་ཆགས་བརྙེས། མགོན་པོ་དེ་དག་བདག་གིས་ཐམས་ཅད་ལ། འཁོར་ལོ་བླ་ན་མེད་པ་བསྐོར་བར་བསྐུལ། མྱ་ངན་འདས་དོན་གང་བཞེད་དེ་དག་ལ། འགྲོ་བ་ཀུན་ལ་ཕན་ཞིང་བདེ་བའི་ཕྱིར། བསྐལ་པ་ཞིང་གི་རྡུལ་སྙེད་བཞུགས་པ་ཡང་། བདག་གིས་ཐལ་མོ་རབ་སྦྱར་གསོལ་བར་བགྱི། ཕྱག་འཚལ་བ་དང་མཆོད་ཅིང་བཤགས་པ་དང་། རྗེས་སུ་ཡི་རང་བསྐུལ་ཞིང་གསོལ་བ་ཡི། དགེ་བ་ཅུང་ཟད་བདག་གིས་ཅི་བསགས་པ། ཐམས་ཅད་རྫོགས་པའི་བྱང་ཆུབ་ཕྱིར་བསྔོ། མདོ་གསུམ་སངས་རྒྱས་གུ་རུ་རིན་པོ་ཆེ། དངོས་གྲུབ་ཀུན་དང་བདེ་བ་ཆེན་པོའི་ཞབས། བར་ཆད་ཀུན་སེལ་མཐུ་སྒྲུབ་དྲག་པོ་རྩལ། གསོལ་བ་འདེབས་སོ་བྱིན་གྱིས་བརླབ་ཏུ་གསོལ། ཕྱི་ནང་གསང་བའི་བར་ཆད་ཞི་བ་དང་། བསམ་པ་ལྷུན་གྱིས་འགྲུབ་པར་བྱིན་གྱིས་རློབས། མདོ་གསུམ་སངས་རྒྱས་གུ་རུ་རིན་པོ་ཆེ། དངོས་གྲུབ་ཀུན་དང་བདེ་བ་ཆེན་པོའི་ཞབས། བར་ཆད་ཀུན་སེལ་མཐུ་སྒྲུབ་དྲག་པོ་རྩལ། གསོལ་བ་འདེབས་སོ་བྱིན་གྱིས་བརླབ་ཏུ་གསོལ། ཕྱི་ནང་གསང་བའི་བར་ཆད་ཞི་བ་དང་། བསམ་པ་ལྷུན་གྱིས་འགྲུབ་པར་བྱིན་གྱིས་རློབས། དུས་གསུམ་སངས་རྒྱས་གུ་རུ་རིན་པོ་ཆེ། དངོས་གྲུབ་ཀུན་དང་བདེ་བ་ཆེན་པོའི་ཞབས། བར་ཆད་ཀུན་སེལ་མཐུ་སྒྲུབ་དྲག་པོ་རྩལ། གསོལ་བ་འདེབས་སོ་བྱིན་གྱིས་བརླབ་ཏུ་གསོལ། ཕྱི་ནང་གསང་བའི་བར་ཆད་ཞི་བ་དང་། བསམ་པ་ལྷུན་གྱིས་འགྲུབ་པར་བྱིན་གྱིས་རློབས། དུས་གསུམ་སངས་རྒྱས་གུ་རུ་རིན་པོ་ཆེ། དངོས་གྲུབ་ཀུན་དང་བདེ་བ་ཆེན་པོའི་ཞབས། བར་ཆད་ཀུན་སེལ་མཐུ་སྒྲུབ་དྲག་པོ་རྩལ། གསོལ་བ་འདེབས་སོ་བྱིན་གྱིས་བརླབ་ཏུ་གསོལ། ཕྱི་ནང་གསང་བའི་བར་ཆད་ཞི་བ་དང་། བསམ་པ་ལྷུན་གྱིས་འགྲུབ་པར་བྱིན་གྱིས་རློབས། དུས་གསུམ་སངས་རྒྱས་གུ་རུ་རིན་པོ་ཆེ། དངོས་གྲུབ་ཀུན་དང་བདེ་བ་ཆེན་པོའི་ཞབས། བར་ཆད་ཀུན་སེལ་མཐུ་སྒྲུབ་དྲག་པོ་རྩལ། གསོལ་བ་འདེབས་སོ་བྱིན་གྱིས་བརླབ་ཏུ་གསོལ། ཕྱི་ནང་གསང་བའི་བར་ཆད་ཞི་བ་དང་། བསམ་པ་ལྷུན་གྱིས་འགྲུབ་པར་བྱིན་གྱིས་རློབས། ནམ་མཁའ་དང་མཉམ་པའི་སེམས་ཅན་ཐམས་ཅད་ཐོབ་བྱ་བླ་ན་མེད་པ་རྣམ་གྲོལ་གཏན་དུ་བདེ་བ། རྒྱལ་བ་ཡང་དག་པར་རྫོགས་པའི་སངས་རྒྱས་ཀྱི་གོ་འཕང་དམ་པ་མྱུར་དུ་ཅི་ནས་ཀྱང་ཐོབ་པར་བྱའོ་སྙམ་པའི་ཀུན་སློང་བསམ་པ་བྱང་ཆུབ་མཆོག་ཏུ་གསལ་བཏབ་སྟེ་གསན་པར་ཞུ། གསན་གཟིགས་མཛད་མཁན་ནི་ལ་དྭགས་ཤམ་སྟོད་བར་གསུམ། དེ་ན་གཙོ་བོ་ནུབ་ར་ཟངས་དཀར། གར་ཞ། ཁུ་ནུ། ལ་ཧུལ། སྤི་ཏི། དེ་མ་ཚད་པའི་ལ་དྭགས་པའི་སྐད་ཤེས་མཁན་ནི་ཡང་ལ་དྭགས་པའི་ཁྱིམ་མཚེས་སི་ཡུལ་མི་རྒན་གཞོན་ བར་གསུམ་ཚང་མ་ལ་འཇུ་ལེ་ནང་བཀྲ་ཤིས་བདེ་ལེགས་ཞུ། ག་ཟུག་ང་དང་ཚང་མ་ཐུགས་ཁུར་ཡོད་མཁན་ཙོགས་ལ། བུད་ཚར་ཀ་ནས་གཟའ་མང་པོའི་ནང་ང་གུ་རུ་རིན་པོ་ཆེ་རྣམ་ཐར་སྐོར་བོ་མང་ཉུང་ཅིག་ཞུན་གྱི་ནང་ཡོངས་ཏེ་ནོག། སོང་པ་ས་ནས་ཨི་བོ་ཡིན་ན་ཟུག་གི་ང་དང་དག་ས་ནང་པའི་ཆོས་སྐུལ་ཚོགས་པའི་དེ་ནས་དམིགས་ཡུལ་ཅིག་ཀ་བོ་སྔན་མ་ནང་འདུག་པའི་ནི་ཚོགས་པ་དེ་ནི་མ་ནི་མང་པོ་སེ་ཐེངས་མ་མང་པོ་མོལ་ལ་རག་པ་ནི་ཡ་ལེ། ཨི་ནང་དེ་པར་རེ་ནང་རྣམ་ཐར་སྐོར་བོ་ག་ཟུག་གི་ཞུས་ན་ཡང་མང་པོ་ཞིག་གི་དེ་སྐོར་ལ་དུས་མང་པོ་བཏང་དགོས་འདུག། དེ་ན་ཡང་མ་ཚད་པའི་ཡོ་མང་པོ་དཔེ་ཆ་མང་པོ་ལྟ་དགོས་ཤེས་ཅན་ཡོད་དེ་ནོག། གཉིས་པ་ནི་ཁེ་ཏེ་ན་གུ་རུ་རིན་པོ་ཆེ་རྣམ་ཐར་ཨི་ན་ཟུའང་ཁག་མང་པོ་འདུག་པ། ད་དེ་ནང་ནས་ཁེ་ཏེ་ན་མ་ནི་ང་དང་རང་ནང་དུས་བསྟུན་ཏེ་མང་སྟེའང་མང་པོ་མ་ནི་ཚར་རྒྱུ་མེད་མཁན་ཅིག་ཡང་མེན་པ། དེ་ནི་མ་ནི་ཡང་ཉུང་ཅིག་ཞག་པོ་ཁ་ཅིག་གི་ནང་ཚར་དང་ཅེས་ཅན་ཅིག་དེ་ཟུག་ཉུང་ཅིག་ཡང་མེན་པ་ལ། མང་ཉུང་དེ་ནས་ཚད་རན་པ་མོལ་ལ་ནོག་ད། སོང་པ་ས་ནས་དེ་ཙོགས་ཤིག་གི་ཡང་རྣམ་ཐར་བོ་མཇལ་ཅེས་ལའང་ཙ་པིག་ཞིག་རྩ་ལ་དགོས། སོང་པ་སང་ད་ནི་ང་དང་ཡིན་ཏཱ་ར་ནཱ་ཐ་སི་རྩ་མ་མཛད་མཁན་ནི་རྣམ་ཐར་ཅིག་འདུག། ཀ་བོ་ཡི་གེ་ཡིད་ཆེས་གསུམ་ལྡན་ཞུ་མཁན་ནི། དེ་རྣམ་ཐར་བོ་ཞུས་བཏང་ན་དེ་བས་ན་ནི་མང་སྟེའང་མ་ནི་མང་པོ་ཚར་རྒྱུ་མེད་མཁན་ཅིག་ཡང་མེན་པ་ལ། ཡང་མ་ཚད་པའི་ང་དང་མང་སྟེའང་ཉུང་ཅིག་ཡང་མེན་པ་ལ། མང་ཉུང་ཚད་རན་པ་དེ་ཟུག་འདུག་ཁ་ལ། སོང་པ་ས་ན་ཨོ་དེ་བས་བདེ་མོ་འདུག་བསམ་དེ་ནང་དེ་ན་བོ་ཞུ་ཅེས་ཐག་བཅད་དེ། དེ་ན་ང་དང་འདི་ཞག་ད་ཧ་ལམ་ཟླ་མང་པོའི་སྔན་ནས་ཕན་ལ་ཞུན་གྱི་ན་ཡོངས་ཏེ་ནོག། སོང་པ་སང་ཨི་བའི་ནང་ནས་ང་དང་དག་ས་ཡི་ལའིབ་བི་དུས་པའི་ནང་ང་སུ་ཞིག་ཡོད་མེད་མེན་པ་ལ་ཨི་བོ་ཁོ་ཤེར་བཅོས་ཏེ་བོར་བཏང་པ་སང་ན་ཡང་དུས་ཐོབ་པ་ཙང་ཉི་ཤ་ཡང་ཉན་ཅེས་ལའང་བདེ་མོ་ཆ་རུ་ཁ་ལ་ལེ། དེ་སོང་པ་སང་ན་དེ་ན་ང་རང་དུས་མེད་དང་མེད་དེ་འཇིག་ནང་དུས་ཕིངས་ཏེ་བཤད་པིན། ད་ཕྱོགས་ཆ་ནས་བསམ་པ་འགྲོ་ཡིན་མི་ཡུ་མ་ནི་ཁོ་པ་ཏེ་མ་ནི་ཧ་སི་ཁོ་ཁོ་ཅང་ལ་ཞིག་ཅང་ཡོད་ཅི་མི་འདུག་བསམ་པ་འགྲོ། ལ་ནི་མ་ནི་ཉན་ཉན་འདུག་ཡ། ལ་ད་ཅི་ཡང་འདུག་པ་བོ། ཡིན་ནའང་ང་དང་དུས་དང་བསྟུན་ཏེ་སྤྱི་ཚོགས་ལ་ཕན་ཐོགས་དགོས་ཤེས་པོ་ཁག་ཆེན་མོ་ནོག་བསམ་སྟེ་སུ་ག་ལ་ཕན་ཐོགས་ས་ན་བསམ་སྟེ་ང་དེ་བས་ཞུས་ཏེ་ནི་ཡ། ཡང་ཨིན་ན་ཟུག་གི་ད་བདེན་པའི་རང་མ་ནི་ང་དང་ཨི་ཚོགས་པ་བཤད་དགོས་ཤེས་ཅན་ཁག་ཆེན་མོ་འདུག་མོལ་མཁན་ནི་ང་མ་མང་པོའང་ཡོངས། དེ་ང་རང་དགེ་བའི་བཤེས་གཉེན་ཀུན་ནས་ཚང་མ་ནི་ཨི་བའི་ཐོག་པའི་ཁ་མ་སྤོབས་པ་ཡར་སྐྱེད་སལ་མཁན་མང་པོ་ཡོད། དེ་ན་ཚོ་བ་དེ་ན་ང་དང་བླ་མ་མང་པོ་སི་ཁེ་དེ་ན་ཨི་བའི་ཐོག་པའི་ཁ་མ་ནི་བདེན་པའི་རང་ཅི་ཆོག་ག་རེ་ད། སྤོབས་པ་སལ་མཁན་མ་མང་པོ་ཡོངས་ཡ་ལེ། དེ་ན་ཡང་ཁ་ཅིག་ནི་ཁོ་དེ་ན་ཡོང་ནོག། ཁོ་སུ་ཞིག་ཡིན་ན་ཡོང་ཅེ་ནོག་པ། རྒྱབ་ནས་ད་ཟེར་ར་ནོག་འབར་ར་ནོག་སྦུག་སང་ཡོད་འགྲོ་བསམ་རག་ད་མ་ནི། ཨི་མི་རང་མ་ནི་རྐྱང་འདི་ག་ཡོང་འདུག་གོ། ཁོས་ཅི་ཁོས་མ་ནི་ཤེས་ས་མེད་བསམ་ཅེས་ནས་བདེན་པ་ཡིན་ན་ཡིན་ནོག་ཆོག་ཤེས་ནི་ཡ། ད་ཅི་ནང་མེད་ན་ང་དང་གུ་རུ་རིན་པོ་ཆེ་རྣམ་ཐར་རེ་སྐོར་པོ་ཁོ་ང་དང་བཤད་ཅེས་ཤིག་ཡོད་མི་རོ། བཤད་མཁན་ཅིག་མ་ནི་ཡང་མཁས་པ་འོན་ལ་དུས་མ་ནི་མ་ཐོབ་པ་སང་ནི་ང་ཡ་ཙོག་ཀུན་ནི་ཡ་དེ་ནི་དུས་མེད་ནང་དེ་འོང་ཞིག་ནི་ཉུང་ཅིག་བཅོས་ཏེ་ཕིངས་ཏེ་བཤད་པ་སང་ན་དེ་ནི་ཡང་དེ་བའི་རྒྱུ་དེའང་ཁ་ཅིག་ག་ཕན་ཐོགས་ས་འགྲོ་བསམ་རག་ཏན་ཏན་ལ་ཡ་ལེ། སོང་པ་སང་དེ་ཟུག་ཞིག་གི་བཞག་སྟེ་ཞུས་ཏེ་ནོག། དེ་ཞག་ན་ཁག་ཆེ་ཤོས་ཞུས་མཁན་པོ་དེ་ན་ཡོད་ནོག་ཀའོ། ང་དང་ཉི་ཤི་གུ་རུ་རིན་པོ་ཆེ་དུས་རྒྱུན་དུ་ང་དང་སྐྱབས་བཅོལ་ལ་ནོག། གུ་རུ་རིན་པོ་ཆེ་དུས་རྒྱུན་དུ་ངེད་ཅག་མཇལ་ཁ་ཞུ་ནོག། གུ་རུ་རིན་པོ་ཆེ་དུས་རྒྱུན་དུ་གསོལ་བ་སྨོན་ལམ་བཏབ་པ་ནོག། ཡིན་ན་ཡང་དེ་ན་ཁག་ཆེ་ཤོས་པོ་གུ་རུ་རིན་པོ་ཆེ་རྣམ་ཐར་ཨི་ཐོ་ཅོས། དེ་བའི་ཐོག་པའི་ཁ་ནས་ངེད་ཅག་གསོལ་བ་སྨོན་ལམ་བཏབ་ན་གསོལ་བ་སྨོན་ལམ་བཏབ་མཁན་པོ་ལ་མ་ནི་ཚ་ནང་བ་ལས་ཡང་ཅི་ཆ་ཙོགས་ལ། མ་ནི་བྱིན་རླབས་པའི་མ་ཕན་ཐོགས་ཆེན་མོ་ཏན་ཏན་ལ་ཡོང་ང་ནོག་ཟེར་ཏེ་ཞུས་ཏེ་མིན་ཧ་ལ་ལེ། སོང་པ་སང་ན་ད་ ད་ང་དང་གུ་རུ་རིན་པོ་ཆེ་རྣམ་ཐར་རེ་དེ་རིང་སྟིང་མཇུག་གི་ཞག་ཚོགས་པ་ཡིན་ནོག། སྟིང་མཇུག་གི་ཞག་པའི་ཁ་སྡོམ་སྟེ་ཁྱོང་ན་གུ་རུ་རིན་པོ་ཆེ་རྣམ་ཐར་པོ་ཁག་གསུམ་མའི་ནང་ང་ཕེས་ཏེ་གསུང་བ་མཛད་དང་ཁ་ལ་ལེ། ཁག་དང་པོའི་ནང་ང་གུ་རུ་རིན་པོ་ཆེ་རྒྱ་གར་ཡུལ་ལ་སྐུ་བལྟམས་ཏེ་རྒྱ་གར་ཡུལ་མང་པོའི་ནང་ང་མཛད་པ་འཕྲིན་ལས་བསྐྱངས་མཁན་ཅིག་ཡོད་དེ་ནོག། ཁག་གཉིས་པ་བའི་ནང་ང་དེ་ཁ་ནས་བོད་ལ་གདན་འདྲེན་ཞུས་ཏེ་ནང་བོད་དི་ཡུལ་ལི་ནང་ང་ཆོས་འཁོར་བསྐོར་ར་མཛད་དེ་ཡང་ན་གསུང་ཆོས་སལ་ལ་མཛད་དེ་བོད་དི་ཡུལ་ལི་ནང་ང་མཛད་པ་འཕྲིན་ལས་བསྐྱངས་མཁན་ཁག་ཅིག་ཡོད་དེ་ནོག། དེ་སྟེང་ནས་ཁག་གསུམ་པ་བའི་ནང་ང་འགྲོ་ལྡིང་གི་ཡུལ་ལི་ནང་ང་ཕེབས་ཏེ་ང་དང་གསུང་ཆོས་སལ་ཏེ་ནང་འགྲོ་དོན་མཛད་པ་འཕྲིན་ལས་བསྐྱངས་མཁན་ཅིག་ཡོད་དེ་ནོག་ཧ་ལ་ལེ། སོང་པ་ད་དེ་ཁག་གསུམ་མའི་ནང་ང་གུ་རུ་རིན་པོ་ཆེ་རྣམ་ཐར་པོ་བསྡུས་ཏེ་སྒྲིག་ག་མཛད་དེ་ཡོད་དེ་ནོག། ད་དེ་ནང་ནས་ཡང་བདེན་པའི་རང་ང་དང་དེ་རིང་ཨི་སྟིང་མཇུག་གི་ཞག་པའི་ཁ་ད་དེ་ན་མཇུག་པའི་ཁ་ནས་ཡོད་དེ་ནོག་ག་ལེ། འདིར་སྨྲས་པ། ད་ག་ཟུག་གི་ང་དང་གུ་རུ་རིན་པོ་ཆེ་རྣམ་ཐར་ཨི་ཙོགས་ཤིག་སྒྲིག་དགོས་ཤེས་ཆ་ནས་རྒྱུ་མཚན་ག་ཟུག་ག་ཡོངས། ག་ཙོགས་གནས་སྟངས་ཅིག་ལ་བསྟུན་ཏེ་ཨི་ཙོགས་བྲིས་མཛད་པིན་ཟེར་མཁན་ནི་སྐོར་བའི་ཁ་ནས་བདེན་པའི་རང་ང་དང་གུ་རུ་རིན་པོ་ཆེ་རྣམ་ཐར་བོ་མཇུག་སྒྲིལ་ལ་ནོག་ཧ་ལ་ལེ། སོང་པ་སང་ང་དང་དག་ས་དེ་པིག་ཅར་ཀུན་ནས་ན་ཡོད་མིན་ནོག། མགོ་ནས་མ་མང་པོ་ཤད་ད་ནོག་པ། ཡིན་ནའང་མཇུག་མཇུག་པའི་ཁ་དོན་དག་པོ་ད་ཨི་པིག་ཅར་རི་དོན་དག་པོ་ཨི་བོ་བསྟན་འདུག་ག་ལ་ཟེར་མཁན་ཅིག་ཡོང་ནོག་པ། འོ་དེ་ཙོགས་པ་ནོག་ཧེ། ད་གུ་རུ་རིན་པོ་ཆེ་སྐོར་ལ་མ་ནི་མང་པོ་བཤད་ཀྱག་ད་བཤད་དེ་ཡིན་ནའང་དགོས་པ་རྒྱུ་མཚན་ཨི་བི་ཕི་ཡ་གུ་རུ་རིན་པོ་ཆེའི་རྣམ་ཐར་བོ་བསྒྲིགས་ཏེ་ཏཱ་ར་ནཱ་ཐ་བརྩམས་མ་མཛད་དེ་ཡིན་མོལ་མཁན་པོ་ཡིན་ཀྱག་ཡ་ལེ། འདིར་སྨྲས་པ། བློ་ཆུང་འགའ་རེ་བླུན་དད་ཁོ་ནས་འགྲོ་རྣམས་དད་པ་སྤེལ་ཕྱིར་རང་བཟོ་གཏམ་རྒྱུད་མང་པོ་སྦྱར། ད་ཏན་ཏན་ཡིན་ནོག་ཡ་ལེ། ཅི་ཡ་ཟེར་ན་ང་དང་བློ་ཆུང་ཞུ་བ་ཅིག་ནང་སློབ་སྦྱོང་རྒྱལ་ལེགས་དེ་ཙམ་ཅིག་མ་ཅོས་མཁན་མོལ་ལ་ནོག། ཀ་བོ་ང་དང་འཇིག་རྟེན་ནི་འགྲོ་སྟངས་ཐོག་པའི་ཁ་ཧེ། ཆོས་པའང་བོ་རང་འཇིག་རྟེན་ནི་འགྲོ་སྟངས་ཁོ་རེ་གང་ཁྱེད་ན་མ་ཤེས་མཁན། ཧ་མ་གོ་མཁན་རྒྱུས་མ་སོང་མཁན་ཐོམ་ཨོ་མོ་མོ་ཐོམ་ཁྱེར་མི་ར་ཁ་ཅིག། ང་མོ་ནི་མ་ནི་ཇོ་ལ་ཁོ་རེ་ཐོམ་ཐོམ་ཆ་ནོག་ཡ། ཅི་ག་རུ་སོང་སྟེ་ཅི་ཆོས་ཅན་ཟེར་མཁན་ཁོ་རང་རྒྱུས་མེད་མཁན་རྒྱལ་ལེགས་ཆོས་ཏེ། སོང་པ་སང་ཨོ་ཙོགས་ཡ་ད་ང་དང་བསམ་བློ་མ་ནི་རྒྱལ་ལ་བཏང་མ་ཤེས་མཁན་མོལ་ལ་ནོག། དེ་ནང་ནའང་ཆོས་སུ་ཐོག་པའི་ཁ། ཆོས་སུ་ཐོག་པའི་ཁ་ང་དང་ཐོས་པ་ནི་མ་ནི་རྒྱལ་ལ་མ་ཅོ། བསམ་པ་ནི་མེད་སྒོམ་པ་ནི་མེད་ད་ཅིན་ད། ང་དང་ཆོས་ཟེར་མཁན་པོ་ཁོ་རང་མ་ནི་ཕི་ལོག་ནི་མཐོང་ཆེ་ཅན་ཅིག་ག་ཆོས་ཟེར་ནོག་བསམ་སྟེ་འགྲུལ་བཏང་ནོག་པ། སོང་པ་ཨོ་ཙོགས་པའི་བསམ་པ་འཁོར་མཁན་མོལ་ཏེ་ནོག་ཡ་བློ་ཆུང་འགའ་རེ། ཅང་མ་ཤེས་མཁན་ནི་རིགས་ཀུན་མོལ་ཏེ་ནོག་ད། བླུན་དད་ཁོ་ནས་ཟེར་ཏེ་དོ། མ་ཤེས་མཁན་ནི་དད་པ་ཟེར་དང་ད། དད་པ་ཡོད་ཡོད་ཀྱག་དད་པ་ལ་མ་ཤེས་མཁན་ནི་དད་པ། དེ་ལ་ང་དང་རྨོངས་དད་ཟེར་ཏེ་ཞུ་བ་ནོག་བ། དད་པ་བོ་ལ་སྣ་ཁ་ཕེས་ཏེ་ཁྱེར་ན་ཆོས་དད་དང་རྨོངས་དད་ཟེར་ཏེ་སྣ་ཁ་གཉིས་ཟེར་ན་ཕེས་ས་ནོག་པ། སོང་པ་སང་ནི་ད་དེ་ནང་ནས་རྨོངས་དད་ཟེར་མཁན་པོ་ནོག་ཡ་མ་ཤེས་མཁན་ནི་དད་པ་བོ། ཉེ་ཞ་ལ་དྭགས་པ་མང་པོ་མཁྱེན་ན་ནོག་པ། སྐུ་མདུན་རྒྱལ་བ་ཡིད་བཞིན་ནོར་བུའི་དེ་རིང་སང་མ་ནི་ལོ་མང་པོའི་སྔན་ལ་ལ་དྭགས་པ་ན་མ་ནི་དམིགས་བསལ་བཅོས་སེ་གསུང་ཆོས་ཟེར་ན་ག་ཟུག་སྩལ་འདུག་དེ་ནི། ཁྱེད་ཅག་ཚང་མ་དད་པ་སྐྱེ་དགོས་ཤེས་ན་ཤེས་ཏེ་དད་པ་སྐྱེ་དགོས་ས་ནོག། དེ་མ་ཤེས་མཁན་ནི་རྨོངས་དད་པོ་ཁྱེད་ཅག་ཕན་ན་མ་ནོག་མོལ་དོ། དེ་ཙམ་ཞིག། དེ་བས་ན་རྒྱུ་མཚན་དེ་བས་ཡོད་དོ་ནོག་ལེ། འདི་ཞག་ན་ཞུས་མཁན་ཙོགས་ལ་ནོག། གལ་ཏེ་ཉེ་ཞ་ཤེས་ཏེ་དད་པ་སྐྱེད་པས་ན། ཨོ་དེ་དད་པ་མ་བརྟན་པོ་ཡིན་ཀྱག་ཡ། འགྱུར་བ་མ་ནི་མེད་མཁན་ནི་དད་པ། ཨོ་དེ་དད་པ་བོ་ང་དང་སེམས་མི་ནང་ནས་བདེན་པའི་རང་ཁོ་རང་གདེང་ཚད་ཐོབ་ཅེས་ཡོད་མཁན་ནི་དད་པ་ཡིན་ཀྱག་ཡ། མ་ཤེས་མཁན་ནི་དད་པ་བོ་ཁོ་མ་ནི་དེ་ཟུག་ཤེས་ཀྱག་པ། ཀའོ་ཁྱེད་དང་ཡུན་རིང་མོའི་ནང་མ་འདུག་མི་ཐུབ་ཅེས་ཅན་ནི་དད་པ་ཀྱག། མི་ལ་རས་པས་གསུང་བ་མཛད་དེ་འདུག་ལ་གསུང་འབུམ་ཅིག་གི་ནང་། དད་པ་སྐྱེ་ཅེས་ཡོད་ཀྱག། དད་པ་སྐྱེ་མ་ཚད་པའི་བར་ག་ཁྱོད་རང་མ་ནི་ཧ་ལས་ཤེས་སེ་མ་ནི་རང་བདེན་པའི་རང་ང་དང་བླ་མ་ཞིག་མཇལ་ལ་ཅིག་ན་མ་ནི་སེམས་མི་ནང་ནི་ཁྱོད་རང་ངུ་ཅེས་ཡོང་ནོག་མ་ནི། ཡིན་ནའང་དེ་ཚོར་བ་བོ་ཁྱོད་རང་ཡུན་རིང་མོ་ན་ཐུབ་པ་མ་ནོག། གལ་ཏེ་ཁྱོད་རང་ཤེས་ཏེ་དད་པ་སྐྱེ་མེད་ན། དེ་གསུང་བ་མཛད་དེ་འདུག་མི་ལ་རས་པས། སྐྱོ་ད། ང་ཀའོ་ཁྱེད་དེ་ན་བླ་མ་མར་པ་མཇལ་ཙ་ན་མང་པོ་མ་ནི་ཤུམ་ཅེས་ཅན་དེ་ཟུག་དུས་མང་པོ་སླེབས། ཡིན་ནའང་ཧ་གོ་སྟེ་རྒྱུས་སོང་སྟེ་ཡོད་མཁན་ནི་དད་པ་བས་ དེ་ནས་ཡུན་རིང་མོ་གནས་ཐུབ་འདུག་རྒྱུས་མ་ཆ་ཧ་མ་གོ་བ་དེ་ན་མ་ལ་ང་དང་ཚོར་བ་ཤུགས་ཆེན་མོ་སླེབས་སོང་ན། དེ་ནས་ཁོ་མ་ནི་ང་དང་ཡོལ་ཆ་ཆ་ཅང་ཅིག་ནོ། ཀ་བོ་ཁྱེད་ལྟ་ན་ཆུ་ཡི་ཆུ་བུར་ཙོགས་ཟེར་ནོ་མོལ་དོ། ཆུ་ཡི་ལྦུ་བ་ཡོང་མིན་ན་ཆུའི་ལྦུ་བ། དེ་ན་ཙོགས་ལ་ང་དང་ང་ཏོག་ཁོ་ན་དང་དེ་ལ་དྭགས་ཙོགས་ཁོ་ན་གྲང་མོ་ནོག་པ་ལེ། དགུན་ནི་དཀྱིལ་ཙོགས་ཤིག་ན་བང་བོ་འཁོར་དེ་ཡོང་མིན་ན། བང་བོ་འཁོར་ར་ཅིག་ཁ་ཐོག་ཟིལ་པ་ཡོད་ཀྱག་པ། ཨིན་ནའང་ཉི་མ་ཤར་རིན་ཤར་རིན་ཅིག་ན་དེ་ཟིལ་པ་མང་པོ་ལུས་ས་མ་ནོག་ཁོ། དེ་ན་དུས་ཐུང་ཅིག་ནོག་ཡ་ང་ཏོག་གི། མཚན་ལ་ཁོ་བང་བོ་འཁོར་ཅན་མ་ནོག་ང་ཏོག་གི་ཨ། ཉི་མའི་དྲོད་པོ་རི་ཕོག་སྟེ་རི་ནི་དེ་འོང་ལ་མདངས་ཕོག་སྟེ་ད་ཁོ་རང་འཁྱགས་ཏེ་ཡོད་པའི་གནས་སྐབས་པའི་ནང་དེ་ན་ཨ་དྲོད་པོ་སླེབས་པ་ཅིག་ནང་ཆུའི་ཆུ་རྡུལ་ཚང་མ་དེ་ནང་ང་ལངས་ཏེ་དེ་ནས་བང་བོ་འཁོར་ར་རྒྱག་པ། ཨོ་དེ་དུས་ཐུང་ཅིག་ན་མ་ནི་ལུས་ས་མི་རྒྱག་དེ་བང་བོ། ཨོ་ན་ཙོགས་ལ་ང་དང་དད་པ་མ་ནི་མ་ཤེས་ཀ་ནས་དད་པ་ཁོ་དུས་ཐུང་ཅིག་ན་མ་ནི་ལུས་ཡ་མ་ནོག་མ་ལ་ནོག་ཧེ། མང་པོ་ལུས་ས་མ་ནོག་མ་ལ་མ་ཤེས་ཀ་ནས་དད་པའོ། གསུངས་པ་མི་མང་པོ་མ་ཤེས་ཀ་ནས་དད་པ་མང་པོ་བཅོ་ནོག་མོལ་ཏེ་ནོག་ད། བླུན་དད་ཁོ་ནས་འགྲོ་རྣམས་དད་པ་སྤེལ་ཕྱིར། རང་བཟོ་གཏམ་རྒྱུད་མང་པོ་སྦྱར། ད་མི་ཀུན་ལའང་ཁོ་རང་ཆོས་བཤད་མཁན་ནི་མི་དབང་རྨོངས་པ་ཡིན་ག་ཡ། དེ་ཙམ་ཆོས་ཐོག་པའི་ཁང་རྒྱུས་མ་ནི་མེད་མཁན། གདེང་ཚོད་དེ་ཙམ་ཅིག་མེད་མཁན། དེ་ནི་མ་ནི་མི་ཀུན་ལ་འཇིགས་སྣང་སྐུལ་ལ་རྒྱག་ད་ཡང་། ད་འཇིགས་སྣང་ག་ཟུག་སྐུལ་ལ་རྒྱག་ཟེར་ན་མ་ནི་ཡོང་དོ་དང་དེ་རིང་ང་དང་བདེན་པའི་ཆོས་བཏང་པ་ཅིག་ཆོས་སལ་མཁན་ན་མང་པོ་ས་མ་ནི་མི་མང་ལ་ཆོས་པོ་གི་དང་བདེན་པའི་ང་དང་སངས་རྒྱས་སི་ཆོས་ག་ཟུག་ཞིག་གསུངས་ཏེ་ཡོད་མེད་ཟེར་མཁན་པོ་མང་པོ་ཞིག་མ་ནི་ཁུངས་གཏུགས་སེ་བཤད་རྒྱུ་མེད་པ་ལ་རང་ངི་རང་བཟོ་བཏང་སྟེ། རང་ངི་ཆོས་དེ་བཤད་མཁན་དེ་ན་ཚར་རྒྱུ་མེད་མཁན་མ་ནི་གཅིག་གཅིག་གཅིག་གཉིས་གཉིས་ཕ་ལ་དེ་ནི་མི་ཡ་དེ་ན་འཇིགས་སྣང་སྐུལ་བྱེད་ཅན། དེ་རེ་རེ་ཁྱོད་རང་དགོན་པ་སོང་སྟེ་ཆོས་ཆོ་གོ་སོང་ནོག་ད། ཁྱོད་རང་དགོན་པ་སོང་སྟེ་ཆོས་མི་ཆོས། དེ་ནས་ཁྱོད་རང་མི་ཚེ་ནང་སྐྱིད་པོ་མི་ཡོང་། དེ་ནས་ཁྱོད་རའི་ནང་ཁང་པའི་ནང་སྐྱིད་པོ་མི་ཡོང་། ཁྱོད་རའི་ནང་ཁང་པའི་ནང་བཀྲ་མི་ཤིས་ཟེར་ཙོགས་སེ་འཇིགས་སྣང་སྐུལ་མཁན་ནང་ཡོང་ཤེས་ཅེས་ཟེར་ནོ། སོང་བ་ལེ། དེ་ཙོགས་ཡོང་ཅིག་དེ་མ་ཚད་པའི་ད་རུང་ད་ཁྱོད་རང་སྐྱེ་བ་རྟིང་མ་ད་ཐག་བཅད་དེ་མ་ནི་རྡོ་རྗེ་དམྱལ་བ་མ་ནི་ཁྱོད་རང་ཆ་ས་མི་རུག་ཟེར་དང་ཅི་རུང་མི་མ་ནི་ཧོན་འཐོར་ཆ་ཅི་རུང་ཝན་ད་ད་མ་ནི། མི་མ་ནི་འཇིགས་ཆེ་རོགས་པ་ལས་སུས་མི་འཇིགས་ད་འོ་ན་ཁྱོད་རང་རྡོ་རྗེ་དམྱལ་བ་ཆ་ཆེ་འདུག་ན་དམྱལ་བ་ཆ་ཆེ་སུ་ཐད་པོ་ནི། གསུངས་པ་ཨོ་ཙོགས་པའི་ང་དང་ཡིན་སྤེ་ར། སངས་རྒྱས་སི་མདོའི་ནང་ཨི་གསུངས་ཏེ་འདུག་ད། རྗེས་འཇུག་མཁས་པའི་བསྟན་བཅོས་ཀུན་ནི་ནང་ཨི་འདུག་ད། མགོན་པོ་ཀླུ་སྒྲུབ་པའི་ཨི་གསུངས་ཏེ་འདུག་ཤོད་ད། ཡ་དེ་ནས་དེ་ན་གཙོ་བོ་ཁྱེད་ལྟ་ན་ད། རྒྱ་གར་མཁས་པ་ནི་ཨི་གསུངས་སུ་འདུག་བོད་དི་མཁས་པ་ནི་ཨི་གསུངས་སུ་འདུག་ཟེར་རེ། གཞི་བཅོལ་ཏེ་བཤད་རྒྱུ་མ་ནི་མེད་པ་ལ། རང་རང་ཐད་རྐྱང་རྐྱང་བཤད་རྒྱུ་ཅན་དེ་ཟུག་འདུག་མོལ་ཏེ་ནོག་ད་ཡ། འོ་ད་སོང་པ་སང་ནི། ཁོ་རང་ཧ་མ་གོ་མཁན་སོང་ཨང་སྤང་ཧ་མ་གོ་མཁན་ཁ་ཅིག་འཛོམས་པ་སང་དེ་ནི་ཁོས་ཅི་ཟེར་ནོག་གོ་ད། ཁོ་རང་པོ་གལ་ཏེ་ཧ་གོ་མཁན་ཅིག་ཡིན་པས་ན། དེ་ན་ཨང་སེ་ཉན་མཁན་ཀུན་ཧ་མ་གོ་མཁན་ཡིན་ནའང་ཁོའི་ཉན་མཁན་པོ་ཁོ་རང་ཧ་གོ་མཁན་པའི་བཞག་སེ་དེ་བོའི་རྒྱུ་དེ་ཁོ་ཧ་གོ་ཅེས་སེ། ཅི་ལོ་ཆ་རྐྱེན་ཅིག་ཡོང་ཅེས་ནོག་བ་དེ་ན། ཐབས་ཤིག་ཡོད་དེ་ནོག་བ་ལེ། ད་ཨང་སེ་བཤད་མཁན་པོ་ཁོ་རང་ཅང་གང་རྒྱུས་མེད་མ་ནི་ན་དཔེ་ཆ་ནས་ལྟ་མྱོང་མེད། སངས་རྒྱས་སི་མདོ་ནས་མཇལ་མྱོང་མེད། མཁས་པའི་བསྟན་བཅོས་ནས་མཇལ་མྱོང་མེད། རང་ཐད་དང་ཅི་ཐད་ཟེར་ར་ཅིག་དེ་ནས་ཉན་མཁན་ཀུན་ནང་ཁོ་དད་པ་མ་ནི་མེད་མཁན་དེ་ཁ་ཅིག་ཉན་ཉན་ཏེ་འདུག་པ་ཅིག་དེ་ནས་མ་ནི་དེ་ན་ནི་པད་རྣམ་རྟོག་མང་པོ་འཕེལ་ལེ་ཤར་ཀྱག་པ་ལེ། སོང་འོ་དེ་སོང་པ་སང་ན་ད་ཅི་བྱུང་ནོག་ཟེར་ན་དེ་མི་ལ་རྨོངས་དད་སྐྱེ་བཅུག་ཀྱག་ད། ད་རུང་སྣོན་མ། སོང་པ་སང་ད་དེ་ན་དེ་ན་འགྲོ་རྣམས་དད་པ་སྤེལ་ཕྱིར་རང་བཟོ་གཏམ་རྒྱུད་མང་པོ་སྦྱར་ཟེར་ཏེ་ད་པ་ད་ནི་མི་ཚང་མ་ལ་པ་ནི་ང་ད་ཡོང་ཆེ་མ་ན་མི་ཨང་བ་འདུ་ཅེས་སི་ཕི་ཡ་ཧེ་མི་འདུ་ཅེས་སི་ཕི་ཡ། མི་ཐོབ་ཅེས་སི་ཕི་ཡ། སོང་། དེ་ཟུག་ཞིག་ཕི་ཡ་ཁོ་ཁོའི་མ་ནི་དེ་ན་གནས་སྟངས་ཅིག་ལ་བསྟུན་ཏེ་བཤད་བཏང་མཁན་མང་པོ་ཡོད་ཡང་རང་རང་ཐད་ཅི་ཐད་གང་ཐད་བཤད་མཁན་མང་པོ་འདུག་མོལ་ཏེ་ནོག་ཡ། མང་པོ་སྦྱར། སྐྱེ་བོ་ཕལ་ཆེར་ཤིན་ཏུ་རྨོངས་པས་བདེན་མིན་ཚིག་དོན་ལེགས་པ་མིན་ལའང་དད་པ་འཕེལ་སྲིད་མོད་མོལ་ཏེ་འདུག་བ། ད་ག་ཟུག་འདུག་ད་ཡིན་ན། ཡང་མི་མང་པོ་ཞིག་མ་ལོ་ནོ་ཨི་ཙོག་མང་པོ་བཤད་མཁན་མཐོང་བ་ཅིག་ང་དེ་མི་ཡོང་དེ་ན་ནོག་པ་ལེ་གཅིག་གཅིག་རྒྱབ་ལོག་ན་གཅིག་གཅིག་སོང་དང་བ་ནི་ཅང་རྒྱུས་མེད་ཀྱག་ཡ། ཁྱིམ་མཚེས་པ་ཆ་རོགས་ཟེར་ན་ཏང་ཧི་ལིང་ཏང་ཁྱེར་ར་ནོག་མ་ནི། ཁོའི་མཇུག་མ་ནི་ང་མ་ནོན་བསམ་ཅེས་སི་བསམ་པའི་ནང་ཆ་ཅེས་མེད་ནི། ཨའོ་ཆ་ས་ག་རུ་ཆ་ཅེས་ཡིན་ནོག་ཆོས་པོ་ཅི་ཡིན་ནོག་མིན་ནོག་ཟེར་མཁན་ཅང་རྒྱུས་མེད་ཀྱག་ཡ་མ། སིར་དེ་ན་ཡོད་ནོག་གི་ཁྱིམ་མཚེས་པ་སོང་དང་མ་སོང་དོག་དེ་མི་བོ་སླེབས་དང་མ་སླེབས་དོག་ དེ་ན་བའི་བཅུག་ནས་སྤང་བཏང་། འོ་དེ་སོང་འོ་དེ་ཙོག་མོལ་དུ་ནོ་ད་སྐྱེ་བོ་ཕལ་ཆེར་ཤིན་ཏུ་རྨོངས་པས། ཆང་གང་དགོས་མེད་པ་ལ་གཅིག་གཅིག་གི་མཇུག་མ་ནས་ཁྱེར་ར་ནོ་མི་ནོ་ནས་གཅིག་ནང་མ་ནས་སོང་ཨ། འོ་དེ་ཙོག་ཤིན་ཏུ་རྨོངས་པས་བདེན་མིན་ཚིག་དོན་ལེགས་པ་མིན་ལའང་དད་པ་འཕེལ། བདེན་པ་མ་ཡིན་ག་ནི་ད་ཨ་ནི་བཤད་ཆ་ཅན་ཅིག་ཡོད་ན་ཟེར་དང་ཡ། བདེན་པ་མ་ནི་བཤད་ད་མེད་ཀྱག་ད། མ་ནི་ཐད་པར་རན་པ་ནང་མིའུ་ནི་ད་ཡོང་ཆ་མེད་ན་ཆོས་ཟེར་ནང་ཆོས་བདེན་པའི་ཆོས་ཤིག་ད་མ་ནི་ཁོ་ཆོས་ཟེར་མཁན་པོ་བཏང་སྟངས་སྣ་ཚོགས་ཡོད་དེ་ནོག་པ་ལེ། ཕྱོགས་ཤིག་ནས་ང་དང་བོད་དང་ཧི་མ་ལ་ཡའི་རི་རྒྱུད་དེ་མི་ཀུན་ནི་ཆོས་པོ་ཁྱེད་དང་མ་ནི་ཧའི་ལེ་ཝེལ་ལ་ཆོས་ཀྱང་བཏང་ནོག་པ། ཆོས་མཐོན་པོ་ཀྱང་པ་ལྟ་བའི་ན་ཚ་མཐོན་པོ་ནས་བཤད་དང་མ་ནི། པ་དབུ་མ་ཕར་ཕྱིན་དེ་ནས་ཕྱི་ལོ་དབུ་མ་ཆེན་པོ་རྫོགས་པ་ཆེན་པོ་ཕྱག་རྒྱ་ཆེན་པོ་ཟེར་ཏེ་ད་མ་ནི་ཁ་དོག་ཅན་ནས་བཤད་ད་ཀྱང་ང་དང་མིག་གིས་མི་མཐོང་ས་ཞིག་རྣམ་ཅོག་གི་མ་ནི་ཚོར་ར་མ་ནི་ཉན་ན་མི་ཉན་ཅེས་ཤིག་སེམས་མི་ནང་བསམ་མ་མི་ཉན་ཅེས་ཤིག་དེ་ཟུག་གི་ན་ཚ་མཐོན་པོའི་ཀ་ནས་བཤད་ད་ཀྱང་། ཡིན་ན་ང་དང་མིའི་ན་ཚད་པོ་དེ་ན་ཚད་པའི་ཁ་སླེབས་ཏེ་མེད་ཀྱང་ཀ་མི་སྐྱོ་མོ་ཁ་ཅིག་ག་དེ་ཚོ་ན་ཚད་བཏང་ཅིག་མི་ཧོན་ཐོར་ཅང་ནོག་ད། བན་ཆ་ན་ཟེར་ནོག་ད་ཅི་ཟེར་ཏེ་ནོག་ཟེར་ནོག་ང་ཧ་མ་གོ་ཅི་ཟེར་ཏེ་ནོག་འོ་དེ་དྲིས་ནོག་ད་དྲི་ས་སུ་དྲིས་ནོག་ཁོ་རང་ཚོ་ཁ་ཅིག་དྲིས་ནོག་ཡ། དེ་ཨ་ཁོས་ཅི་ཟེར་ནོག་ཡང་འོ་དེ་འཁྲུལ་ཆ་ནོག་ད་འོ་དེ་སོང་པ་སང་། ད་དེ་ན་མོལ་ཏེ་ནོག་ཡ། སྐྱེ་བོ་ཕལ་ཆེར་ཤིན་ཏུ་རྨོངས་པས་བདེན་མིན་ཚིག་དོན་ལེགས་པ་མིན་ལའང་དད་པ་འཕེལ་ཟེར། ད་བདེན་པ་ཁོ་རང་ཨ་ཁ་ནས་བཤད་མཁན་པོ། ཁོ་ཡོ་དྲི་ས་ཁོ་རང་མ་ནས་ཁོ་རང་དྲི་ས་ཁོ་རང་རྒྱ་ལེགས་ལ་དྲི་ཡ་མ་ཐུབ། དྲི་ཡ་མ་ཤེས་དྲི་ཡ་མ་ཁྱོད་དྲི་ཡ་མ་ཉན་པ་སང་ན། ཁོ་རེ་སང་འགྲིག་ཙམ་རྒྱ་ལེགས་ཡ་ཐུ་ཡ་ཞིག་ཙོག་ཤེས་དྲིས་པ་ཁོས་ཅི་ཟེར་བོ་ཟེར་པ་སང་ན་ད་དེ་བར་རྒྱུ་དང་ཡང་པ་རྨོངས་དད་ཁ་ཅིག་འཕེལ་མཁན་ཡོང་ཡོང་ང་རེ་བྱེད་དུ་མོལ་ཏེ་ནོག་ད། ཨོ་དད་པ་འཕེལ་ཟེར་མོ། ད་ཡིན་ནའང་སྤེ་ར་ཁག་ཆེན་མོ་ལྟོས་ཀྱག་ཧེ། དཔྱོད་ལྡན་རྣམས་ཀྱིས་མཐོང་ཐོས་གྱུར་ཚེ། ཁྲེལ་འདས་བྱེད་ཅིང་དེ་ཡི་རྒྱུ་ལས་ཆོས་དང་སྐྱེས་བུ་ནི། ད་དེ་ཟུག་བཅོས་ཏེ་འགྲུལ་ལ་ནོག་མོལ་ལ་ནོག་ན་སྐབས་ཤིག་ད་ཁོ་མ་ནི་དེ་ཟུག་བཅོས་ཏེ་འགྲུལ་ལ་ནོག་ཡིན་ན་ཡང་ཞག་ཞིག་ན་ཞག་ཞིག་མོལ་ཏེ་ནོག་ཡ། ཀ་བོ་མི་མ་ནི་མཁས་པ་བདེན་པའི་མཁས་པའི་ཡོན་མོལ་ཏེ་ནོག་རྣམ་དཔྱོད་ལྡན་འདོད་མཁན་ནི་མཁས་པའི་ད་རིང་ང་དང་བློ་ཆུང་ཞུ་བ་མིན་ནོ་དད་པ་མེད་མཁན་ནི་རིགས། ད་ཞག་ཞིག་ན་ཞག་ཞིག་བདེན་པའི་དད་པ་ང་དང་སྐྱེ་ནའང་སྐྱེ་འོས་པའི་མི་ཞིག་མི་མཁས་པ་བདེན་པ་རང་ཐུག་ཙ་ན་མོལ་ཏེ་ནོག་ཡ། དེ་མཁས་པ་འོ་ན་དེ་ནས་དེ་དག་ས་དེ་མི་འོ་ནས་ང་དང་འོ་ཡོང་ང་དང་ད་ཅི་ལོ་ཆོས་སྤེལ་ཆ་ཟེར་ར་སོགས་དེ་ཚོ་མང་པོ་ཅོ་ནོག་པ། དེ་ཅོ་མཁན་ཀུན་ནང་ད་རེ་མ་ན་རྫུན་བཏང་མཁན་ནང་ད་མ་ན་ང་དང་རང་ཐད་བཤད་མཁན་ནང་རང་བཟོ་བཤད་མཁན་ནང་དེ་ཚང་མ་འོ་དེ་མི་མཁས་པ་འོ་ནས་མཐོང་བ་ཅིག་ད་མ་ནས་ཁྲེལ་ཏེ་ཤི་ཆོས་ཀྱག་ཟེར་ནོག་ད་ནི། ཅི་ཟེར་ན་ཁོ་དངོས་པོའི་གནས་ཚུལ་བྱུང་ནོག་པ་ཡ། བདེན་པའི་སྤེ་ར་བོ་བཏང་ས་མེད་ཀྱག་ཁོ་རྫུན་རྐྱང་བཏང་ས་མི་ཀུན་མགོ་སྐོར་རྐྱང་བཅོས་ས་དེ་ན་རྐྱང་བཅོན་འདུག་པ་སང་ཨ་མི་བོ་འདི་མི་མགོ་སྐོར་འདི་ཟུག་མགོ་སྐོར་བཏང་འདུག་ཧ། འདི་མི་མ་ཟུག་ཁྲེལ་མེད་དེ་མ་ནི་ཟུག་བཅོན་འདུག་ཧ་ལ་བསམ་སྟེ་ཨ་ཧ་གོ་མཁན་བོ་མཐོང་བ་ཅིག་དེ་ནི་མ་ནི་ཁྲེལ་ཏེ་ཤི་ཆོས་ཀྱག་ཟེར་ནོག་ད་ཤོ་ད། ཁྲེལ་འདས་བྱེད་ཅིང་དེ་ཡི་རྒྱུ་ལས་ཆོས་དང་སྐྱེས་བུ་ནི། རྣམ་དག་ཀུན་ལའང་ཐེ་ཚོམ་ཟར་འགྱུར། འདི་ནི་བདུད་ཀྱི་ལས་ཡིན་འདི་ན་གནོད་པ་ཆེ་བའང་གང་། ད་དེ་ནོག་ད། ད་མ་ནི་ཧ་ལམ་མ་ནི་དེ་ཟ་མེད་མི་ཁ་ཅིག་མ་ནི་ཀོན་ཕིའུ་ཤོར་ར་ཡི་ཟབ་ཏོ། དེ་ན་ནོག་ད་ཡ་ཐེ་ཚོམ་ཆ་རག་ཅི་བཅོས་སོང་ད་མ་ནི། ཕྱོགས་ཤིག་ནས་མ་ནི་མི་འདྲ་ཡོད་ཀྱག་ཟེར་བཤད་འདུག एक तरफ से बहुत गड़बड़ लगता है ཟེར་ནོག་ང་དེ་མིན་ཧ། ཨོ་ཚོགས་པོ་མོལ་ཏེ་ནོག་ད་ཡ། ཤོད་ད། ད་དེ་ཟུག་ཆ་ཅིག་དེ་ནི་མ་ནི་ཐེ་ཚོམ་མང་པོ་ཆ་ནོག་མོལ་ལང་ད། ད་ཆོས་པོ་ཁོ་རང་ཀ་ཟུག་ཞིག་ནོག་ཟེར་ནོག་ད་བདེན་པའི་ཆོས་པོ་ཀ་ཟུག་ཞིག་ཡིན་ནོག་ཧ། ང་ཅག་ཨམ་པབ་ལིག་ག་བཏང་ཆ་ཅན་ནི་ཆོས་པོ་ཀ་བོ་ཡིན་ནོག་མོལ་ཏེ་ནོག་ད། ད་རེས་ཇུ་ཁན་ཙོགས་ལ་ནོག་ཨེ། ང་དང་བོད་དང་ཧི་མ་ལ་ཡའི་རི་རྒྱུད་དེ་ཆོས་མང་པོ་ཞིག་ཁྱེད་དེ་ན་ཧའི་ལེ་ཝེལ་ལ་ཆོས་མང་པོ་བཏང་སྟོད་ཀྱག་ཧའི་ལེ་ཝེལ་ལ་ཆོས་བཏང་པ་ཅིག་མི་ཡོད་ནས་དེ་ནས་མ་ཧ་གོ་མི་ཀྱག་དེ་མར་དྲང་པོ་བཤད་ན་ཡ། ཧ་མ་གོ་ཅིག་དེ་ནས་མ་ནི་ད་དེ་ནང་གོ་སྣ་ཚོགས་མ་ནི་ཡོང་བ་ཀྱག་མ་ནི། དང་དེ་རིང་ཡོང་དོ་དྲི་བ་ཀ། ཅི་ནོ་ཡུ་ཅི་ནོ་ཆོག་དེ་ནོ་མ་ཆོག་ཨེ་ནོ། ཀ་ ག་ཟུག་ཤེས་ནོ་ཟེར་ཏེ། འོ་དེ་ཚོ་ན་སྟངས་ན་མི་སྣ་ཚོགས་ཤིག་ཡོང་ཡ་ཀྱང་ད། གསུམ་པ་ད་ཐེ་ཚོམ་ཆ་ར་མོ་དང་མི་མང་པོ་ཞིག་ཐེ་ཚོམ་ནང་ལུས་སུ་བཅུག་ནོ། ད་ལྟེ་བ་ཕྱོགས་ཤིག་ནི་དེ་ན་ཡིན་ནོག་བསམ་ར་ཡ་ལེ། སངས་རྒྱས་བཅོམ་ལྡན་འདས་དེ་རིང་སང་ལོ་2000་ཧ་ལམ་600་ཞིག་གི་སང་སྔན་ལ་མི་ཡུལ་འཛམ་བུ་གླིང་འཇིག་རྟེན་ནི་ཁ་ཕེབས་ཏེ་སངས་རྒྱས་སི་གསུང་ཆོས་སལ་ཀྱག་པ། སངས་རྒྱས་སི་གསུང་ཆོས་པོ་པར་གསུམ་མི་ནང་སལ་ཐོད་ཀྱག་སྡེ་ཚན་གསུམ་མི་ནང་། སྡེ་ཚན་གསུམ་མི་ནང་ནས་ངས་དེ་རིང་ལྟེ་བ་པ་སྤེ་བཏང་སེ་ཞུས་ཏེ་ཡ་ཨི་ཙོགས་སུ་ནོག་ད། སྡེ་ཚན་གསུམ། མགོ་མའི་སྡེ་ཚན་པའི་ཁེ་ཏེ་ན་མ་ནི་ཆུང་ནོག་ཨམ་པབ་ལིག་ག་མི་ཧ་གོ་ཅེས་ཅན་པད་ན་ཚ་ཆུང་དང་སོད་ཀྱང་། ན་ཚ་ཆུང་། སྐྱོ་ད། དེ་ནི་ཁག་གཉིས་པ་ཁེ་ཏེ་ན་ད་ཨིན་ན་ཁུ་རི་ཀ་བོར་ན་འགྲིག་ཅང་ལ་ཧོ་ཆ་ཆོད་ཀྱག་པ་ལྟ་ག་ཨིན་ན་ཅིག་ཅིག་ཁ་མེན་པ་ལ་ཙ་པིག་ཞིག་བལྟས་པའི་སང་སྣོན་མ་བཏང་སྟེ་ཤུགས་ཆེ་རེ་བཏང་སོད་ཀྱག་དེ་ནས་ཁ་བོར་ཐང་ན་འགྲིག་ཅེས་མེད་ཀྱག་དེ་མཇུག་པའི་ཁ་ད་རུང་བལྟས་པའི་སང་ཙ་པིག་ཞིག་སྟོང་ཆོས་ཏེ་སལ་ཀྱག་ད་ཆོས་པོ་སྐྱོ་ད། ཁག་གསུམ། ད་ཨི་ཙོགས་ཁག་གསུམ་སལ་དགོས་ཤེས་སི་རྒྱུ་མཚན་ཡོད་ཀྱག་ཅི་ཟེར་ན་ཉན་མཁན་ནི་མི་བོ་ཨིན་ན་ཙོགས་ཁག་གསུམ་ཡོད་དེ་ནོག་ཡ། ཁ་ཅིག་གི་ནང་ལ་དད་པ་ཆུང་མ་ནི་ཡོང་མེད་ཀྱག་ཁ་ཅིག་གི་འགྲིག་ཙམ་དད་པ་རྒྱལ་ལ་ཡོང་། ཁ་ཅིག་མ་དད་པ་མ་ནི་དེ་མག་ཏེས། རིག་པ་མ་དྲག་པོ། ཆ་ན་མ་ནི་གཏིང་ཡིན་ན་ཆ་ཉན་ཅེས་ཅན། དེ་ཟུག་ཡོང་ཡོད་ཀྱག་པ། ད་ལྟོས་སོང་པ་སང་ཁོ་ཨི་ཙོགས་གཏིང་རིང་མེད་ན་སོང་སྟེ་ཆོས་སི་ན་ཚ་ཧ་གོ་ཁན་ནི་མི་བོ་ལ་ཨི་ན་བའི་འདོད་པ་ཚིམ་ས་མ་ནོག་ཨི་ཡོ་ག་ན་ཚ་པེ། དེ་བོ་རང་ཨི་གཉིས་ཀ་ལོག་སྟེ་ཁོ་འདོད་པ་ཚིམ་མ་མ་ནོག་སོང་པ་སང་ཁོ་དཔགས་པའི་ཆོས་ཤིག་སལ་དགོས་ཤེས་ཅན་ཡིན་པ་སང་ན་དེ་ནི་སངས་རྒྱས་སི་རྟིང་མཇུག་རྟིང་མཇུག་པའི་ཁ་ན་ཚ་ཐོན་པའི་ཁ་ན་སལ་ཏེ་ནོག་ད། ད་ཨི་གཞུང་མ་ཡོད་མཁན་བོ་ལ་ན་ཨི་བོའི་ཁོ་འདོད་པ་ཚིམ་མ་མ་ནོག་ན་ཨི་བོའི་ཁོ་འདོད་པ་ཚིམ་མ་མ་ནོག་སོང་པ་ཁོ་ཁོ་རང་ནང་བསྟུན་ཏེ་ཡོད་མཁན་ནི་ཆོས་ཤིག་སལ་ཏེ་ནོག་ད་ཨི་མགོ་མ་མགོ་མ་ཡོད་མཁན་བོ་ལ་ན་ཁོ་ཨི་བོའི་ཁོ་ཕན་ཐོགས་མེད་ཀྱག་ན་ཁོ་ཨི་བོའི་ཕན་ཐོགས་མེད་ཀྱག་ཡ། ཁོ་ཁོ་རང་ནང་བསྟུན་ཏེ་ཆོས་ཤིག་སལ་ཏེ་ནོག་ད། གཟིགས་ས་ད་ཉིན་ཅ། འོ་ཐོག་ནོག་ཨེ་ལྡེ་མོ་ཅིག་ད་ཧ་གོ་བཅུག་ན། སོང་པ་སང་ན། མིའི་དོན་དག་པོ་ལྟེ་བ་ནོག་ང་ད་ད། ཨི་ན་ཚ་དཔེར་ན་ཡོད་མཁན་ནི་མི་ཞིག་ཡིན་པས་ན། ཨི་ན་ཚ་དེ་མི་བོ་ལ། ཁོ་ཁོ་རང་ནང་བསྟུན་ཏེ་ཆོས་ཤིག་བཏང་དགོས་ཤེས་ནོག་མེད་ནི་དང་དེ་རེད་ད་ཨི་ཙོགས་གི་ན་ཚ་ཀུན་ལ་ཨམ་པབ་ལིག་གི་ཆོས་པོ་ལ་དེ་ནི་ཨི་ཚང་མ་བཏང་ནོག་ད། ཤེས་ཏེ། तब क्या हो रहा है? कंफ्यूज यही हो रहा है ཟེར་གྱི་མེད་ན་ད། ཐེ་ཚོམ་སུ་ཆ་ནོག་ཨི་བོ་ཐེ་ཚོམ་མེད་ན་ཆ་ནོག་ད། ད་ཅི་སོང་ད་ནོག་ཟེར་ནོག་མ་ནི། ཅི་ཟེར་ན་ཁོ་ཐེ་ཚོམ་ཆ་ཁོ་ཁོ་རེ་མ་ནི་མི་ཁྱོག་ཆེ་སུ་ཀུ་རུ་ཀལ་ཐོང་པ་ཁོ། སོང་ནི། མི་ཁྱོག་ཆེ་སུ་ཀུ་རུ་ཁོའི་ཀ་ཀལ་པ་སང་། ད་ཁོ་མ་ནི་དཀགས་པོ་ཆ་ཀ་མ། ད་སོང་པ་སང་ནི་དེ་ན་ཙོགས་ལ་ན་ཁོ་ཁོ་རང་དཔགས་པའི་ཆོས་ཤིག་དང་མ་ལྟ་ནོག་ཡ། ཁོ་ཁོ་རེ་དཔགས་པའི་ཆོས་ཤིག་དང་ཁོ་ཁོ་རང་དཔགས་པའི་ཆོས་ཤིག་དང་མ་ལྟ་ནོག་ཨོ་ད་སོང་པ་སང་ནི། ཁོ་རང་ནང་དཔགས་པའི་ཆོས་ཤིག་བཏང་ང་མ་ཉན་ན་དེ་ན་ཐེ་ཚོམ་ཁོ་དེ་ཁ་ཆ་ནོག་མ་ལྟ་ནོག་སྐྱོ་ད། རྣམ་དག་ཀུན་ལའང་ཐེ་ཚོམ་ཟ་འགྱུར་ཟེར་ར་མིན་བ། རྣམ་དག་ཀུན་ལ་ཐེ་ཚོམ་ཟ་འགྱུར་ཟེར་མཁན་པོ་ད་ད་རེས་ཞུ་མཁན་ཙོགས་ལ་ནོག་ཨེ། ད་རྣམ་དག་པོ་ཅི་ནོག་ཟེར་ན། ད་རེས་ཁ་ནས་ན་ཚ་མཐོན་པོ་མཐོན་པོ་ཁྱོང་བ་ཅིག་སངས་རྒྱས་སི་ཆོས་པོ་ན་ཚ་མཐོན་པོའི་ནང་ནས་བཏང་རྒྱུ་ཡོད་ཀྱག་པ། མཐོན་པོའི་ནང་ནས་བཏང་རྒྱུ་ཡོད་ཅིག་རྣམ་དག་ཆོས་པོ་དེ་ན་ནོག་པ། ཧའི་ལེ་ཝེལ་ཆོས་པོ་ཁྱེད་ན་མ་ནས་རྣམ་དག་ཆོས་སུ་གྱུར་ར་ནོག་ཨེ། ན་ཚ་མཐོན་པོའི་ནང་ནོག་ན་ཚ་མཐོན་པོའི་ཆོས་ཀུན་ལའང་དེ་ནི་ཐེ་ཚོམ་ཆད་ཀྱག་ད། དང་དེ་རིང་སྤྱི་ཚོགས་སུ་ན་ཡོང་འདུག་ན་ཚ་མཐོན་པོའི་ན་དྲང་པོ་བཤད་ན་ཡ་ང་དེ་སྤྱི་ཚོགས་སུ་ན་ན་ཚ་མཐོན་པོའི་ཆོས་ཀུན་ཕྱོགས་ཤིག་ནས་ཅི་ནོག་ཞུས་ན། དག་ས་ཡོང་འདུག་ལེ། ད་ཆང་འཐུང་ཆོག་ཅེས་ཡིན་ནོག་བ། ཤ་ཟ་ཆོག་ཅེས་ཡིན་ནོག་བ། ཡ་དེ་ནས་ང་ད་རིག་མ་བསྟེན་ཆོག་ཅེས་ཡིན་ནོག་བ། ད་ཀོན་ཕིའུ་ཆ་ར་མོ་ད་ཨིའུ་ཆོག་ཅེས་ལས་བདེན་པའི་ཧའི་ལེ་ཝེལ་ལ་ཆོས་སུ་ནོག་བས། བདེན་པ་ཅོ་ན་ན་ཚ་མཐོན་པོའི་ཆོས་སུ་ནོག་པ། སོང་པ་ན་ཚ་མཐོན་པོའི་ཆོས་ཀུན་ན་ཚ་མཐོན་པོའི་ཁོ་རི་ན་ཚ་མཐོན་པོ་སླེབས་ཏེ་ཡོད་མཁན་ཅིག་ག་མ་བཏང་ང་། ཁོ་ཨ་མི་ཁྱོག་ཁུ་རུ་ཀ་ལ་ཅིག་དེ་ནི་ཁོའི་སྣ་མིན་སྣ་ཚོགས་ཅོས་བཏང་ནོག་པ་ད་ཁོ། ཁོའི་སྣ་མིན་སྣ་ཚོགས་ཅོ་ཅིག་དེ་ནི་མཐོང་བ་ཀྱག་ད་ཚང་མས་ལྟ་སའི་རྒྱུ་རེ་ཀྱག་ཁོ། དཔེར་ན་ལྟོས་བཞོད་ད་ངས་ལ་མོ་ཅོ་ས་ཡ། མི་ཞིག་ག་ཁུ་རུ་མ་ནི་ཐག་ཅན་ཀྱག་ཁོ་མི་ཅིག་ཀི་ལོ་10་མ་ནི་ཁོ་མ་ནི་ཁུར་ཉན་ན་མི་ཀྱག་ད་ཀི་ལོ་10། ཀི་ལོ་10་མ་ནས་ཁུར་མི་ཉན་མཁན་ནི་མི་ཞིག་ག་ཀི་ལོ་50་ག་ལ་རྒྱག་དེ་ཁོ་ལང་ཉན་པོ་ཁོ་རང་ཡོད་ནི་རྒྱག་པ་ཁོ། ལང་ཉན་མེད་དེ་ཨ་ནི་སྐྲ་བ་རྒྱག་ད་རུང་མ་ནི། སོང་ཨ། ལང་དེ་ཁུར་དེ་ཁྱེར་ནས་བསམ་དེ། དེ་མི་ཚང་མ་འོ་ཤོར་ར་ནོ་ད་ཁོ། ཁོ་རང་ཨ་ཟུག་པོ་ཁོ་རང་ཁྱུད་མི་རུག་ཟེར་ནོ། ཁོ་རང་ཁྱུད་མེད་མཁན་ནི་ཆོས་ཤིག་ད་ཁོས་བཏང་པ་སང་ཨོ་ཐོ་བྱས་སེ་ད། བདེན་པའི་ཆོས་ན་ཀི་ལོ་50་ཁུར་ཆེ་ཅན་ནི་མི་ཞིག་གི་ཁུར་པས་ན། དེ་མི་བོ་ལ་ལྟ་ཤེས་སུ་ཡོང་རྒྱག་ད་མཐོང་ན་ཉམ་མི་རུ་ཨལ་ཐ་སང་ཨ་ཟུག་ཁུར་དེ་ཁྱེར་རུག་ཟེར་ནོ། ཨོ་དེ་ཚོ་ང་དང་རང་སྐྱོག་ཚ་དེ་ཆོས་མ་ཆོས་ན་ཚ་ཐོན་པའི་ཁ་ལག་པ་བཏང་པ་ཅིག་དེ་ནས་ཨིན་ཁ་ནས་ཆོས་པའི་ཁང་ཐེ་ཚོམ་ཟ་ཁན་དེ་ཟུག་ཡོང་འདུག་མོལ་ཏེ་ནོག་དོན་དག་པོ་སྐྱོ་ད། རྣམ་དག་ཀུན་ལའང་ཐེ་ཚོམ་ཟར་འཇུག་འདི་ནི་བདུད་ཀྱི་ལས་ཡིན། འདི་ལས་གནོད་པ་ཆེ་བ་གང་ཡང་། ད་བདུད་ཟེར་མཁན་པོ་ཨོ་དེ་ནོག་ཡ། ད་བདུད་ཟེར་མཁན་པོ་ཅི་ནོག་ཟེར་ན། བར་ཆད་བཅོས་ཏེ་ནོག་མོལ་ལ་ནོག་བདུད་ཟེར་མཁན་ཅིག་མེད་ཀྱག་ག་ཡིན་ན་ཟུག་ཡིན། བདུད་ཅིག་ཅིག་ཡིན་ད་རང་བདུད་ནོག་ཡིན་ཅེས་པོ། རང་ཡི་བསམ་པ་རྒྱ་ལ་བཏང་མ་ཤེས་ས། རང་ཡི་རྒྱ་ལ་བཅོས་སེ་རྩ་ལ་མ་ཤེས་ས་ཅིག་དེ་མ་ཤེས་མཁན་པོ་རང་ཡི་བསམ་པ་ཡིན་ནོག་པ། དེ་ནས་རང་ཡི་ལྡད་པ་ཡིན་ནོག་པ། རང་ཡི་ལྡད་པ་རྒྱ་ལ་བཅོས་སེ་བཀོལ་མི་ཉན་པ་སང་ནི་ཨོ་དེ་ལྡད་པ་རྒྱ་ལ་རིག་པོ་བཀོལ་ལ་མ་ཉན་མཁན་པའི་ལྡད་པ་སོག་པོ་གྱུར་པ་དེ་ལྡད་པ་བོ་བདུད་གྱུར་ཏེ་ནོག་ཡ། དེ་ལྡད་པ་ཡོད་མཁན་ནི་མི་བོ་བདུད་མི་གྱུར་ཏེ་ནོག་ད། སོང་ད་བདུད་ཟེར་མཁན་པོ་ཨོ་ཐོ་ནོག་དོན་དག་ལ་སླ་མོ་བཅོས་སེ་ཞུས་ན། རང་རིག་པའི་ན་ཚ་རྒྱ་ལ་ཡོད་ན། རིག་པའི་ན་ཚ་རྒྱ་ལ་ཡོད་མཁན་པོ་རྒྱ་ལ་ཞིག་གི་ཐོག་བཀོལ་མ་ཐུབ་པ་ཐུ་བ་རིག་རྐྱང་རྐྱང་ཁ་བཀོལ་ལད་ན། དེ་ནི་དེ་མི་བོ་ད་ཅི་ནོག་ཁོའི་རིག་པ་བོ་ལས་རྒྱ་ལ་མ་བཅོ་མཁན་པའི་བཞག་སེ་ཁོའི་ནང་ང་ལས་རྒྱ་ལ་མ་བཅོ་མཁན་ནི་ལྡད་པ་ཡོད་དེ་ནོག་པ། དེ་ལྡད་པ་བོ་ཁོའི་མི་ཚེ་ནང་ང་ཅི་ལོ་འགག་སྐྱིལ་བཏང་ཅེས། སྐྱེ་བ་རྟིང་མའི་ཁ་འགག་སྐྱིལ་བཏང་ཅེས་ཅན་ཡིན་པ་སང་ཁོ་བདུད་གྱུར་སོང་དེ་ནོག་ད། ང་དང་དྲང་པོ་བཤད་ན་ཡ་ལ་དྭགས་པའི་སྤྱི་ཚོགས་སུ་མ་ནི་ཆུང་ཅིག་ནོག་ད་རུང་ཆེན་མོ་མ་ནོག་ལ་དྭགས་པའི་སྤྱི་ཚོགས་པད་ཆུང་། ལ་དྭགས་པའི་མི་གྲངས་མ་ཉུང་། དེ་ནང་ནས་ཨོ་ཙོག་གི་ལྡད་པ་རྒྱ་ལ་བཀོལ་ཏེ་ཀ་ཙོག་ང་དང་དི་མག་ཅིག་ཡོང་དགོས་ཤེན། ཀ་ཙོག་ལམ་ཅིག་ཁ་ནས་འགྲོ་དགོས་ཤེན་ཟེར་མཁན་པོ་ང་དང་གཞོན་ནུ་ནང་ད་རུང་ཧ་ལམ་ཤེས་སམ་ནོག་དྲང་པོ་བཤད་ན། དྲང་པོ་བཤད་ན་མི་ཡིན་མི་དགའ་ཟེར་ཆེན་པ་ཡིན་ད་ཁོ་ཐད་པོ་ཆ་མི་གྲུབ་པ་ཡ། ཅི་ཟེར་ན་ང་དང་ཡི་ཚེ་འདི་ནས་ཁ་དྲོད་པོ་ཞིག་ཁ་ཅིག་གི་པད་མ་ནི་ང་དང་ནམ་ཉིན་མཚན་མེད་པ་སྦྱངས་ཏེ་མ་ནི་དཀྲོག་ཤེས་མེ་ནད་བཅོས་ཏེ་སློབ་སྦྱོང་བཅོས་ཀྱག་ཡིན་ནའང་དམིགས་ཡུལ་པོ་ཅི་ཡོད་ཀྱག་ཟེར་ན། སངས་རྒྱས་ཤེས་སི་དམིགས་ཡུལ་ནང་ཐར་པ་ཐོབ་ཅེས་སི་དམིགས་ཡུལ་མེད་ཀྱག་ཚེ་འདི་ནས་ཁ་དྲོ་འགྲང་བྱ་ཅེས་སི་དམིགས་ཡུལ་ཅིག་ཁུར་ར་ནོག་ཧེ། བདེན་པ་ཁུར་ནོག་ཁོ་དྲང་པོ་སྤེ་ར་ནོག་ཚེ་འདི་ནས་ཁ་དྲོ་འགྲང་ཁུར་ཡིན་མོལ་ལ་ནོག་ཧེ། དེ་མ་ཚད་པའི་ད་རུང་དེ་ཟུག་ཡོང་ནོག་ཧེ། ད་ཅི་ཟེར་ར་ནོག་སངས་རྒྱས་ཟེར་མཁན་མ་ནི། བོ་དུར་ཀ་པ་ཐེ་ཟེར་ནོག་དེ་བོ། སོང་། ཐར་པ་ཐོབ་ཅེས་ཟེར་མཁན་པོ་མ་ནི་སྤེ་ར་རིང་མོ་ནོག་ཟེར་ནོག་རང་རང་པོ་ཆ་མི་རུག་གྲོད་པ་འགྲང་མི་རུག་ཀ་ནི་ཉན་ར་ནོག་ཀ་ནི་ཡོད་ཀྱག་མོལ་ལ་ནོག་ད་རུང་དེ་ཟེར་ར་ནོག་གི་མིག་གིས་མི་མཐོང་མཁན་ནི་སྤེ་ར་མ་བཏང་། རྣམ་ཅོག་གི་ཚོར་ནང་སྙན་པོ་མེད་མཁན་ནི་སྤེ་ར་མ་བཏང་། ཀླད་པའི་བསམ་མ་ཉན་ཅེས་མེད་མཁན་ནི་སྤེ་ར་མ་བཏང་མོལ་ལ་ནོག་ད་རུང་། ཞུ་ད། ཨིན་ཊེ་རེསཊ་ནི་ཡེ་ཟེར་ནོག་ད། ཕྱོགས་གཅིག་ནས་དེ་བས་ན་ཐད་པོ་ཆ་མི་ནག་ཟེར་སེམས་པ་ཐད་ད་མི་ནག་ཟེར་ནོག་དེ་བས་ཁ་གོམ་པ་སྤོ་ཅེས་པོ། ཨོ་ཙོག་ལྡད་པ་ཆུང་ཅིག་ཁུར་ཏེ། དེ་ན་བས་ནའང་འབད་བརྩོན་ཅིག་བཅོས་བཅོས་ཏེ་ཧ་ལམ་ཅིག་ན་ད་དེ་བས་ན་ནི་ཅི་ཡོང་ནོག་ཟེར་ན་དཀྲོག་ཤེས་མ་ནི་ཟེར་མཁན་ཡོང་རྒྱག་པ་ད། ཁོའི་དམིགས་ཡུལ་མ་ནི་ཆེན་མོ་ཡོད་རྒྱག་པ། དམིགས་ཡུལ་ཆུང་ཅིག་མ་ནི་མེད་པ་དེ་བས་ན་ལས་མང་པོ་བཏང་རྒྱག་ལས་མང་པོ་བཏང་རྒྱག་འབད་བརྩོན་མང་པོ་བཅོས་རྒྱག་ཡིན་ནའང་འགྲུབ་ཐུབ་པ་མེད་རྒྱག་ད་ཙམ་ཞིག་གལ་ཏེ་སྒྲུབ་པ་སྒྲུབ་ནའང་། དེ་དོན་དག་ཉུང་སྒྲུབ་མཁན་པའི་ཁོ་འདོད་པ་ཚིམ་མ་མེད་ཀྱག་ད་ཁོ་སི་ཊེབ་ནང་སི་ཊེབ་ཁ་ཐོག་ག་ཆ་ཆེ་སེ་ཕི་ཡ། ད་རུང་ཨི་སང་ཨི་སང་ལྟ་ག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 ་དེ་རིང་སྤེག་བོར་ན་མི་ཚོང་བཏང་མཁན་ནི་མི་ཞིག་ཡིན་ན་ཧེ། ཁོ་མགོ་མ་ཚོང་ཁང་ཆུང་ཅིག་བཏང་རྒྱག་ཡ། དེ་ག་མ་ས་བོན་འགྲིག་མི་ཏོ་འགྲིག་ཡོང་ཆ་མེད་ན། དེ་ཚོགས་ཆུང་འགྲིག་བཏང་རྒྱག་ད་ཁོ་ས་བོན་ནང་མི་ཏོ་ནང་། དེ་ན་བ་བཙོངས་ཏེ་ཁོ་སོང་སྟོད་ཀྱག་གི་ལོའི་ཁ་ཅིག་དེ་ནས་འགྲིག་ཙམ་ཡོང་སྲིད་ཀྱག་ད་ཁོ་ནམ་མི་ནང་ཁོ་ཤི་ཤི་ཚག་པ་ས་བོན་ནང་མི་ཏོ་བཙོང་འདུག་མ་ནོ། དེ་ནས་ཁོའི་ཁྱོང་ཅང་ནང་ད་བི་རི་ཁྱོང་གི་ཤི་འདུག་བསམ་ནོ་ཨེ། ད་ནམ་ཡིན་ནའང་ས་བོན་མི་འཕྲོད་བི་ཌི་རྐྱང་རྐྱང་བཙོང་ས་འདུག་བ་མ་ནོག་ཁོ། ད་ས་བོན་པའི་ཁ་ས་བོན་ནི་རིགས་སྣ་ཚོགས་དགོས་ཤེས་འདུག་བསམ་ནོ། ཡ་ག་གོས་ལག་བཀྲུ་ཅེས་ས་ས་བོན་དགོས་སོག་གོས་ལག་བཀྲུ་ཅེས་ལ་འདི་ཙམ་བརྒྱ་ར་རིགས་པོ་དགོས་ཤེས་འདུག་སྐྱིར་བུ་50་པ་དགོས་ཤེས་འདུག 90་པ་དགོས་ཤེས་འདུག་བསམ་ནོ། དེ་ནས་ང་ཏང་ལག་པ་བཀྲུ་ཅེས་བྱས་ན་ས་བོན་ལ་ལག་པ་བཀྲུ་ཅེས་བྱས་ན་ས་བོན་ལ་བརྒྱ་ལ་དགོས་ཤེས་འདུག་ཡིན་ན་དེ་ཆུན་པའི་འགྲིག་མི་འདུག་སྐྱིར་མོ་10་པ་མ་ནས་དང་དེ་རིང་ཚང་མ་40་50་པ་རྐྱང་བརྒྱ་པ་ན་50་པ་བརྒྱ་ན་50་པ་རྐྱང་ཉོ་ནུག་པ་གཏོང་དགོས་ཤེས་འདུག་བསམ་སྟེ་དེ་བ་ས་བོན་ཁ་ཅིག་ནོར་མ་ཁྱོང་ནུག་ད་བི་ཌི་གཅིག་པའི་ཁ་འགྲིག་མི་འདུག་དང་དེ་རིང་ད་མ་ནས་སིག་རེཊ་དྲག་པོ་ཁྱོང་དགོས་ཤེས་འདུག་སོང་། སིག་རེཊ་མ་ནི་ཙམ་ཁྱེར་འགྲོ་ད་སྒམ་རེ་རེ་ཁྱེར་འགྲོ་པ་མ་ནི་ཙམ་ཁྱེར་རིན་ཅན་ནོག་པ། ད་བི་ཌི་པ་ད་ཟུག་མ་ནི་མེད་ཀྱག་རིན་ཆུན་ནོག་པ། བི་ཌི་མ་ནི་ཟེར་མཁན་པོ་རིན་ཆུན་ཅིག་མ་ནི་མེད་པ་སང་ད་ནི་བི་ཌི་འཐུང་མཁན་སུ་ཐུབ་ཐུབ་མ་གང་འོ་ན་ཐུབ་མ་མེད་འགྲོ་པ། ད་སོང་ད་ནོར་མ་ཁྱོང་གི་ཞིག་ལུགས་བསམ་སྟེ་ཁྱོང་སུ་ཀྱག་སིག་རེཊ་པོང་དྲག་པོ་རིགས་ཁྱོང་སུ་ཀྱག་ཡ། ད་ཨོ་ཙོག་ཡར་རྒྱས་བཏང་། ད་དེ་ག་ནོན་མ་ད་ད་རུང་ད་ཡང་དགོས་ཤེས་ཅི་འདུག་པ་ཡང་ད་མི་ཡུལ་ལ་ཅི་དགོས་ས་ནོག་མི་ཡུལ་ལ་མན་ཁན་ནི་རིགས་མང་ཆེ་རུ་དགོས་ས་ནོག་སོང་། ད་ད་རུང་ང་ད་ཡོང་ཆ་མེད་ན་ད་ཨ་ཟུག་གོ་མི་ཡུལ་དད་པའི་ནང་ང་མ་ནི་ང་ད་དད་པ་ཞིག་ཅེས་བྱ་ནི་ཅ་ལག་སི་རིགས། དྲན་པ་རྒྱ་ལ་མེད་ཅེས་བྱ་ནི་ཅ་ལག་སི་རིགས། དཔེར་ན་ང་ད་རམ་ཟེར་ར་སོགས། བི་ཡར་ཟེར་ར་སོགས། ཝིས་ཀི་བྷི་རན་ཌི་ཟེར་ར་སོགས། དེ་ཙོགས་སི་ང་ཏང་འཐུང་ཅེས་སི་རིགས་པ་ང་ཏང་ཀའོ་མིའི་དྲན་པ་རྒྱ་ལ་ལུས་ཆུ་བ་མེད། དེ་ཙོགས་སི་རིགས་ཁ་ཅིག་དགོས་ན་མ་རྒྱ་ལ་འགྲུལ་ཅེས་འདུག་པ། དེ་སྐོར་ལ་ཡོང་འདུག་པ། ཅིག་ཉོ་མཁན་འདྲི་མཁན་མང་པོ་ཡོང་འདུག་པ། མ་ནི་ཁྱོང་ཟེར་འདུག་པ། ཟེར་ཁྱོང་ནོག་པི་ཊི་ཁ་ཅིག་ད་ན་ཁོ་པི་ཊི་ཁ་ཅིག་དེ་ན་མ་ལ་འགྲིམ་ཆ་ཆ་ནོག་པ། ད་དེ་བས་ན་ང་ལ་དད་པ་ཡོང་སོ་ཀྱག་ཨི་མིའི་དད་པ་འོ་དེ་ན་བཞུགས་སོ་ཀྱག་ད་ཨ་བི་ཡེ་ཁྲིག་གེ་བསམ་ནོག་པས། པེ་ནི་ཡོང་འདུག་ད་རུང་ཅོ་ཉན་ཆེ་འདུག་ཚོང་འགྲུལ་འདུག་ཚོང་ཨི་ན་འོ་འགྲུལ་འདུག་ཨི་ན་འོ་མ་ནི་བདེ་མོ་འདུག་རྒྱ་ལ་འདུག་ཟེར་རེ་ནོན་མ་ད་རུང་ཁྱོང་ནོག་སོང་པ་ད་ཁོའི་ཚོང་ཁང་པོ་འགྲིག་ཙམ་ཡར་རྒྱས་བཏང་ཟེར་ནོག་ཡ། ད་ཀུ་ལེ་ཡ་འགྲིག་ཙམ་ཡར་རྒྱས་ད་རི་བི་སང་རྒྱ་ལ་ཡར་རྒྱས་བཏང་ཟེར་ནོག་ད་ད་རི་བི་སང་ཡར་རྒྱས་བཏང་སྟེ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 ་ཧ་ལམ་ཅིག་ན་ཁོ་ད་འགྲིག་ཙམ་ཚོང་ཁང་ཆེན་མོ་ད་མ་ནི་ད་ཧ་ཊི་ཆེན་མོ་བརྩིགས་དགོས་ཤག་ཟེར་ནོག་ད་ཤ་ཊར་ཆེན་མོ་བཏང་དགོས་ཤག་འདུག་ད་ཁོ་ཤ་ཊར་བཏང་སའི་ཁ་སླེབས་ཟེར་ནོག་ཤ་ཊར་བཏང་སའི་ཁ་སླེབས་པ་ཅིག་ད་ཤ་ཊར་གཅིག་པོ་དེ་ཡོག་གཅིག་པོ་འགྲིག་ཅེས་མི་འདུག་ཏུང་ཤ་ཊར་རིང་མོ་ད་རུང་གཉིས་འཐེན་དགོས་ས་གང་ལ་ད་དུང་གཉིས་ཀྱི་ཁ་ཤ་ཊར་རེ་རེ་བཏང་དགོས་ཤག་འདུག་ཟེར་རེ། ད་དེ་ཚོ་ཁོས་སྐད་དེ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 ་ཁྱེར་རེ། ཙམ་ཞིག་ཚགས་པ་བཅོ་ཐུབ་ནང་། ཁོ་ག་དུ་ཞིག་ན་ཡོད་པིན། ས་བོན་གཉིས་གསུམ་ཅིག་ནང་བི་ཌི་བཙོང་སའི་ཁ་ནས་ཡོད་མཁན་པོ་དེ་རིང་ཨི་ཙོག་ཐོན་པའི་ཁ་སླེབས་སོད་ཀྱག་ད། དོན་དག་པོ་ཅི་ནོག་ཁོའི་དད་པ་ག་རུ་འགྲུལ་འདུག་ད། ཁོའི་དད་པ་ཨོ་ཙོག་ཞིག་ན་འགྲུལ་ར་ནོག་ཡ། ངས་དོན་དག་པོ་དེ་བ་བཤད་དེ་འདོད་པ་མ་ནས་ཚིམ་ས་མ་ནོག་ཟེར་དང་། འདོད་པ་མི་ཚིམ་ཅེས་ཤིག་ན་མཉམ་པོ། ལས་རྒྱ་ལ་གི་ཁ་གོམ་པ་སྤོས་པས་ན་འགྲིག་པ། དེ་བོ་སྤོ་ཉན་ན་མ་ནོག་ཟེར། ད་ཁ་ཅིག་དེ་བོ་ཡོང་ནོག་ཨེ། ཚོང་བཏང་སའི་པེ་ནི་བཅོ་སའི། རང་བོས་རྒྱ་ལ་ཆ་བཅུག་ཅེས་ཁའང་གོམ་པ་རྒྱ་ལ་སྤོ་ཐུབ་མ་ནོག་ད་ཁོ་རང་ཞག་ཞིག་བསམ་འདོད་ཀྱག་དེ་མི་འོ་ངའང་བི་ཌི་འཐུང་དགོས་ཤག་པ། ངའང་བི་ཌི་འཐུང་ཟེར་ཁོ་བི་ཌི་འཐུང་ཀྱག་ད། དེ་སྟེང་ནས་ཁོ་སིག་རེཊ་འཐུང་ཀྱག་དེ་སྟེང་ནས་ཁོ་ཆང་འཐུང་ཀྱག་དེ་སྟེང་ནས་ཁོ་རམ་འཐུང་ཀྱག་དེ་སྟེང་ནས་ཁོ་ཌྲག་སི་བཏང་ཀྱག་ད། དེ་ཙམ་ཞིག་ཁ་སླེབས་སོ་ཀྱག་ད། ད་ཅི་ནོག་ཟེར་ན་ད་ཚང་མ་ཞིག་ཡིན་ཞིག་ཡིན་ཞིག་ཡིན་ཆ་ནོག་མ་ནི་ནང་པོ་ན་མ་ནི། ས་བོན་ད་ས་བོན་ནི་ཁ་སླེབས་པ་ནོག་མཇུག་མཇུག་པའི་ཁ་ཡ། ད་ས་བོན་ནང་བི་ཌི་ཁ་ཐུག་སོ་ཀྱག་ད་ཁོའི་དད་པའི་འགྲུལ་མཁན་པོ་ནང་ཆ་རྐྱེན་པོ་གཉིས་ཀ་མ་ནི་མགོ་ལོག་གྱུར་ཏོ་ཀྱག་ད། ཁོའི་དད་པ་མ་ནི་གྲོགས་ཆེ་མ་ནི་ཐོན་པའི་ཁ་སླེབས་ཚར་ཏོ་ཏོ། བཙོག་པོ་ངན་པའི་རིགས་སུ་ཐོན་པའི་ཁ་ཧེ། རྒྱ་ལ་རིགས་ཀྱི་ཐོན་པའི་ཁ་ག་ནས་སླེབས་ཡིན། ཨིན་ནའང་ཁོ་ཐོན་པའི་ཁ་བཙོག་པོ་ངན་པའི་རིགས་ཀྱི་དི་མག་པོ་ཡོད་ནའང་། དེ་ཆ་རྐྱེན་པོ་ཁོ་ཚང་མེད་ཀྱག་ཁོ་ཌྲག་སི་འཐུང་ཆ་ཐོབ་མེད་ཀྱག་ཁོ་སིག་རེཊ་རེ་ནང་རྫས་སྣ་ཚོགས་བཏང་སྟེ་ཐོབ་མེད་ཀྱག་ད་བས་ཀྱག་འོ་ད། ད་ཁོའི་དི་མག་པོ་མ་ནི་ལས་རྒྱ་ལ་བཅོ་མེད་ཀྱག་ཡ། བསམ་མཁན་པོ་ནང་བཞིན་འགྲུབ་པ་མེད་ཀྱག་དེ་ནི་པ་སེམས་པ་སྐྱོ་ནོག་ད་དེ་མི་ཅི་ནོག་ད་དེ་ནི་ཟུར་མོ་ཚོགས་པོ་ཡོང་སོ་ཀྱག་ད་དད་པའི་ཟུར་མོ། སེམས་མའི་ན་ཚ། སེམས་ཁམས་མ་བདེ་ག་ནས་ན་ཚ། ད་གར་ཁྱེར་ནོག་ཁྱེར་ནོག་ཀྱང་ཧོ་སི་པི་ཊལ་ལ་ཁྱེར། ཀྱང་ཁབ་གཏོང་། ཁབ་བཏང་སྟེའང་ཨ་ཟུག་ཆམ་རྒྱག་ཅེས་ཟེར་ན་ཁོས་ཁབ་བི་བཞག་སྟེ། གནས་སྐབས་ཡི་རྩ་ཚང་མ་ལས་བཅོ་མི་བཅོ་ཞིག་ཡིན་ན་ཁབ་བི་ཨ་སར་ཆ་ཆེ་ནོག་པ། ཡིན་ནའང་དི་མག་ངོ་མ་ཁོ་རང་མགོ་མ་ནས་ཁོའི་ཏྲ་ར་མུ་ར་སོང་ཚར་པ་ནས་ཕན་ལ། ད་དེ་བོ་ཁ་གྲངས་ཧྲང་ཆད་ལ་ཁབ་གཅིག་པའི་ཡོང་ཆ་མ། སོང་པ་ད་ག་ནས་འཆུག་འདུག་ངེད་ཅག་ཧ་གོ་ན། ད་ག་ནས་འཆུག་འདུག་འཆུག་ས་ཁོ་རང་མགོ་མ་ནས་ང་དང་འཆུག་ས་འཆུག་ཨོ་ཙོག་འཆུག་ཆ་ནོག་ད་འཆུག་ཅི་ཡ་འཆུག་ཆ་ནོག་འཆུག་ཅི་ཡ་འཆུག་ས་དེ་ནས་བཅོ་ཡ་ཉན་ཆ་མ་གང་སོ་ཆ་ནོག་དེ་ནས་ད་ཁ་ས་ཨ་ཁ་ལེབ་ཏོ་ཀྱག་ད་མ་ནི་ད་རི་ཙོག་ཡ། ད་དེ་ན་ནོག་དག་ས་ང་དང་བདུད་ཀྱི་ལས་ཡིན་འདི་ལས་གནོད་པ་ཆེ་བ་གང་ཟེར། ད་དེ་ན་ནོག་ཡ། ཚང་མས་སང་ཐུ་ཤོག་དེ་བས་སང་ཐུ་ཡ་ཞིག་ཅི་ཡོད་ཟེར་ད་ནོག་ད། ཐུགས་བསམ་སལ་དགོས་ཤེས་ཟེར་ནོག་ཨེ། ཡོང་ཅེས་ཅན་ནི་མ་འོངས་པའི་མི་རབས་པའི་ཕི་ཡ་ང་དེ་ལ་དྭགས་པོ་ལྡེ་མིག་ནང་རྒྱ་ལ་ཞིག་ལུས་སེང་བསམ་ན། ཀ་བའི་ཁ་ན་འགྲོ་ལ་ནོག་དི་མག་གི་ཁ་ན་འགྲོ་ལ་ནོག་དྲང་པོ་བཤད་ན་དི་མག་པས་ན་ཅི་ཡོང་དགོས་ས་ནོག་ཆོས་དང་འབྲེལ་ཡོད་ཁ་ནས་བསླབ་བྱ་རིགས་ཡོང་དགོས་ས་ནོག་ཁོའི་དི་མག་པས་ན། སངས་རྒྱས་ཤཱཀྱ་ཐུབ་པས་དེ་ན་མོལ་ཏོ་ཀྱག་ངས་བཤད་མཁན་ནི་ཆོས་པོ་རྒྱ་ལ་འདུག་མི་རུག་ཟེར་མཁན་པོ་ཁྱེད་ཅག་རང་ཚང་མས་བསམ་པ་བཏང་བཏང་དོང་མོལ་ཏོ་ཀྱག་སོང་། ངས་བཤད་མཁན་ནི་ལམ་པོ་རྒྱ་ལ་ཡིན། ང་ཕོ་ལོ་ཅོ་དགོས་ས་ངའི་ཁ་འགྲུལ་དགོས་ས་ཟེར་ཏེ་མོལ་ཏེ་མིན་ཀྱག་ཡིན་ནའང་སངས་རྒྱས་སི་ཨི་བོ་ཏན་ཏན་ན་རྒྱ་ལ་འདུག་ག་མི་རུག་ཨི་བོ་ཁྱོད་རའི་མི་ཚེ་ནང་ང་སྐྱིད་པོ་ཡོང་ཅེས་ཅན་ཅིག་ཡིན་ན་མེན་ནག་ཟེར་མཁན་པོ་ཁྱོད་རང་བསམ་པ་ཐོང་མོལ་ཏོ་ཀྱག་མགོ་མ་ན་ཁོ་རང་། ངས་ནི་ཁྱོད་ལ་ཐར་པའི་ཐབས་བསྟན་གྱི། ཐར་པ་རང་ལ་རག་ལས་ཤེས་པར་གྱིས་ཟེར་ཏེ་གསུངས་པ་ཟེར་ཏེ་འདུག་ང་དང་ཚེ་འདི་ནས་ཁ་དམིགས་ཡུལ་གཅིག་པོ་མེན་ནོག་མ་འོངས་པ་ན་མ་འོངས་པ། སྐྱེ་བ་ན་སྐྱེ་བ་མང་པོ་ཞིག་ཡིན་ན་ཁྱོད་རང་རྒྱ་ལ་ཆ་མི་ཆ་ཟེར་མཁན་པོ་ཁྱོད་རང་གདམ་ཁ་ཐོང་མོལ་ཏོ་ནོག་མི་ཚེ་འདི་ནས་ཁ་དྲོད་པོ་ཞིག་ནང་རིང་པོ་ཞིག་བཅོས་ཏེ་མུན་དིག་ཅིག་གི་ནང་བུད་བཏང་ཅེས་གཅིག་པོ་མེན་པ་ལ། མ་འོངས་པ་ན་ཁྱོད་རང་རྒྱ་ལ་བཅོས་ཏེ་ནང་ཆོས་སི་རིག་པ་རྒྱ་ལ་ཞིག་གི་ཡོང་བ་ན། དེ་བའི་ཁ་ནས་ཁྱོད་རང་ན་ཁྱོད་རང་སེམས་མེད་ན་གོ་ཀོན་ཊོལ་བཅོ་ཉན་ཅེས་ཅན། ཁྱོད་རའི་ཀླད་པའི་ནང་ཁྱོད་རང་ཧ་གོ་བཏང་ཉན་ཅེས་ཅན་པོ། འོ་ད་དེ་སངས་རྒྱས་སི་མགོ་མ་ན་གསུངས་པ་ཟེར་ཏེ་དོ་ནོ། དེ་ང་དང་སྨན་ཁང་སོང་སྟེ་ཁབ་བཏང་དགོས་ཤེས་མེད་ཀྱག་དེ་དུས་པའི་ཀ། དེ་དུས་པའི་ཀ་རང་ན་རང་ཙམ་ཞིག་ང་དང་ཡིན་ནའང་སྐྱོན་ནང་ནོར་འཁྲུལ་ཆ་དེ་ཚང་མ་རང་ན་རང་ཧ་གོ་བཏང་སྟེ་རང་ན་རང་འགྱུར་བྱ་ཁྱོང་ཉན་ན་ཀྱག་ཆོས་པོ་དེ་ན་ཕན་ཀྱག་ཀའོ་ཁེ་ད་ན། ནམ་ཅིག་ང་དང་རང་སྡུག་བསྔལ་མཐོང་བ། ནམ་ཅིག་རང་འཚེར་ཁ་ཡོང་བ། ནམ་ཅིག་རང་ཁོང་ཁྲོ་ཡོང་བ། ནམ་ཅིག་རང་སྐྱིད་པོ་མེད་མཁན་ཆ་དེ་དུས་པས་ན་རང་ན་རང་ཨན་ཌར་སི་ཊེན་ཌིང་བཅོ་སེ་སྐྱིད་པོ་བཅོ་ཅེས། རང་ན་རང་དི་མག་བཀོལ་ཉན་ཅེས་པོ་དེ་ན་བོ་ཆོས་སི་ཁ་ལེ་བ་ནོག་ད། ད་ལྟེ་བ་ཅི་འདུག་ད་ཁག་ཆེ་ཤོས་པོ་ལྟེ་བ་ཁ་ལེབ་འདུག་ད་ང་ད་ནང་ཆོས་ཟེར་མཁན་པོ་རྒྱ་ལ་བཅོས་སེ་སྦྱངས་ན་ཨི་བའི་ཁ་ནས་བདེན་པའི་རང་མ་ནས་དི་མག་མང་པོ་ཐོབ་ཆོད་ཀྱག་ལོ། ཨི་བའི་ནང་ནས་ང་ད་ཐབས་མང་པོ་ཐོབ་ཆོད་ཀྱག་ལོ་ཟེར་མཁན་པོ་ཁ་ལེབ་འདུག་ད་ནང་ཆོས་ཤིག་གི་ནང་སྦྱངས་མ་སྦྱངས་ཐོས་པ་མ་ནས་མ་བཅོས། འཇིག་རྟེན་ནི་སློབ་སྦྱོང་ཁོ་རང་གཅིག་པའི་ཁ་ནས་དེ་ན་འཇིག་རྟེན་ནི་མི་ཚེ་བོ་རྒྱ་ལ་ཞིག་བུད་ད་ཉན་ཅེས་ལ་མ་ཁག་པོ་ཆ་ཅན་ནོ། སོང་པ་སང་ཨོ་དེ་བས་ནོག་ད། དེ་སོང་པ་བདུད་ཟེར་མཁན་པོ་དམིགས་བསལ་ལས་མེད་ཀྱག་མོལ་དང་དོན་དག་པོ་ཁྱེད་ན་ཁྱོད་རང་བདུད་པོ་ཁྱེད་རའི་ཀླད་པ་རྒྱ་ལ་བཅོས་སེ་ལས་མ་བཅོ་ན་ཁྱོད་རང་བདུད་སླེབས་ཚར་དེ་མོལ་དང་བས། སོང་། དེ་བས་སླེབས་པ་ཅིག་དེ་ནི་རང་ན་རང་སྐྱིད་པོ་མེད་མཁན་ཆ་ནོ་མོལ་དང་། བདུད་ཀྱི་ལས་ཡིན་འདི་ལས་གནོད་པ་ཆེ་བ་གང་། དེང་འདིར་ངོ་མཚར་གཏམ་ལ་ཡིད་གཉིས་སྤངས་ཤིང་། ཧ་ཅང་ཐལ་བའི་ཆེ་བ་བརྗོད་པའང་མ་ཡིན་མོད། ད་དེ་ནས་ཨི་བོ་ན་ང་དང་བསམ་པ་བཏང་བཏང་བཏང་སེ་ཁྱེར་ན། རྣམ་ཐར་མགོ་ནས་མཇུག་བར་ལྟ་ཅིག་མགོ་ནས་མཇུག་བར་མཇལ་ལ་ཅིག་དེ་ནས་དེ་བའི་ཁ་ནས་ང་དང་བདེན་པའི་རང་མ་ནས་ཧ་ལས་ཤེས་སུ་དད་པ་ནས་དད་པ་འཕེལ་ཅེས་ཅན། ཐེ་ཚོམ་ནས་ཐེ་ཚོམ་ཆ་ཅེས་ཅན། ཡིན་ནོ། དཔེར་ན་ང་དང་གུ་རུ་རིན་པོ་ཆེ་བོད་དི་ཡུལ་སྣ་ཚོགས་མང་པོའི་ནང་ང་ཁྱེད་དེ་ན། ང་དེ་བསམ་ན་མ་ནས་ཉན་ཅེས་མེད་མཁན་ནས་དེ་ཟུག་ང་དང་ཇ་དུ་བསྟན་པ་ཚོགས་བླ་མ་མང་པོ། མཛད་པ་འཕྲིན་ལས་མང་པོ་བསྐྱངས་པ་ཅིག་དེ་ཀུན་ན་མ་ནས་ང་དང་ཀླད་པའི་ནང་སླེབས་པ་ཅིག་བདེན་པ་ཡིན་ན་ཧེ་ཅི་ཡིན་པས་ནས་ད་དེ་ཞིག་ཡོད་ད་ཧེ་ཅང་བསམ་ཅེས་ཤང་ཡོང་ན་བ། གསུངས་པ། མཛད་པ་འཕྲིན་ལས་ཁ་ཅིག་དེ་ཟུག་མ་ནས་ང་དང་ན་ཚ་ཐོན་པའི་ཁ་ནས་བསྟན་རྒྱུ་ཅན་ན་ཡོད་ཀྱག་མོལ་ལ་ནོ། སོང་ལེ། ཡིན་ན་ང་དང་ཅི་ཆ་ནོག་ཐེ་ཚོམ་ཆ་ནོག་ཐེ་ཚོམ་ཆ་ཅེས་པོ་ཐེ་ཚོམ་ཆ་དགོས་ཤེས་མེད་མོལ་དང་ཐེ་ཚོམ་སྤང་ཅེས་མེད་ནི། ཅི་ཟེར་ན་ཨི་བོ་ངོ་མ་རང་ཡིན་མོལ་ཏེ་ནོག་ཡ། ཀ་དུ་ཞིག་གི་ཁ་དེ་ནས་བོད་དི་ཡུལ་ལ་དེ་དུས་ལ་དེ་ནས་ང་དང་མ་ནས་ལྷ་ཡིན་འདྲེ་ཡིན་སྲིན་པོ་ཡིན་སྲིན་མོ་ཡིན་ཟེར་ད་པད་མ་ནས་སྤྱི་ཚོགས་སི་ནང་ང་ཆོས་ཐོག་པའི་ཁ་མ་ནས་ཆ་རྐྱེན་རྒྱ་ལ་ཡོང་མ་ཐུབ་པ་ཆོས་སི་ཁ་བར་ཆད་རྐྱང་རྐྱང་བཅོ་མཁན་མང་པོ་ཡོངས་པ་ཅིག་ དེ་ནས་དེ་ཚང་མ་གོ་མ་ནས་མེད་མཁན་བཅོས་ཏེ་མ་ནས་འགྲིག་ཆ་མི་རུག་དགོངས་སེ། དེ་ནས་གུ་རུ་རིན་པོ་ཆེ་འོ་དེ་དུས་དང་དུས་ལ་བསྟུན་ཏེ་གནས་སྟངས་དང་གནས་སྟངས་ནང་བསྟུན་ཏེ་སྐབས་ནང་སྐབས་ལ་བསྟུན་ཏེ་དེ་མཛད་པ་འཕྲིན་ལས་པོ་བསྐྱངས་མཛད་ཀྱག། སོང་པ་སང་ན། ཧ་ཅང་ཐལ་བའི་ཆེ་བ་བརྗོད་པའང་མ་ཡིན་མོད། མང་སྟེ་ཐལ་དེ་མ་ནི་ང་དང་བཤད་བཏང་མཁན་ཅང་མེན་མོལ་ཐོན་བས། མུན་ལ་ང་དང་ཡོང་ཆ་མེད་ན་ད་ཆུན་ན་བཤད་བཏང་མཁན་ཅིག་དེ་ཟུག་ཅིག་མེན་མོལ་ཐོན། ཏན་ཏན་ལ་ཡིན་མོལ་ཐོན། དཔེར་ན་ཨི་ན་ཙོགས་ལ་ཅི་ཅིག་དེ་རིང་སང་ལོ་2600་ཞིག་ཡ་ལམ་སྔན་ལ་སངས་རྒྱས་ཤཱཀྱ་ཐུབ་པས་རྒྱ་གར་ཡུལ། དག་ས་ང་དང་ཤ་ར་བ་སྟི་ཟེར་སའི་དེ་ཡུལ་ལི་ཉེ་སྐོར་མང་པོའི་ནང་སངས་རྒྱས་ས་དེ་ནི་ང་དང་དེ་ན་བདུད་བཏུལ་བའི་མཛད་པ། ཆོ་འཕྲུལ་བསྟན་པའི་མཛད་པ་དེ་ཚང་མ་མང་པོ་བསྟན་ན་མཛད་དུ་ཡོད་དེ་ནོ། འོ་དེ་ན་ཙོགས་སོ་ནོ་ཡོད་མ་ནས་ཏན་ཏན་ལ་ཡོད་མོལ་དེ་ནོ། ཤོད་ད། ཨིན་ནའང་འོ་དེ་ཙོགས་པོ་དེ་ནི་མང་སྟེ་ང་དང་མེད་མཁན་ཅིག་དེ་ཟུག་བཤད་བཏང་མཁན་ཅིག་དེ་ཟུག་ཞིག་མེན་མོལ་དེ་ནོ། བརྗོད་པའང་མ་ཡིན་མོད། གཏམ་གྱི་སྦྱོར་བ་ཉུང་ངུ་འདིས་ཀྱང་རང་བཟོའི་གླེགས་བམ་ཆེན་པོའི་གཏམ་དག་ལན་བརྒྱར་ཟིལ་གྱིས་མནན། ད་དག་ས་ང་དང་ཨི་རྣམ་ཐར་བསྒྲིགས་ཏེ་ཡོད་མཁན་པོ། ཆུང་ཅིག་མ་ནི་མེད་མོལ་དང་ཉུང་ཅིག་མ་ནི་སྐྱོ་ད་ཡིན་ཆས་པོ་ད་ཁོ་ཉུང་ཅིག་མ་ནི་མེད་མོལ་དང་ཨིན་ན་ཡང་། ཨི་བོ་དེ་ནི་མ་ནི་ང་དང་རང་ཐད་ཅི་ཐད་གང་ཐད་ཅོ་སེ་བཤད་མཁན་མང་པོ་ཚང་མ་མེད་མཁན་ཅོ་ཡོད་མོལ་དང་ཨི་བོའི་ནང་ནས་དོན་དག་ཅི་ཡ་ཟེར་ན། ཨི་བོ་དེ་ཞག་སྔན་མ་བདུན་ཞག་པའི་ནང་ཡོང་མཁན་ཚོ་ལ་ག་ཟུག་ང་དང་འགྲོ་འདི་ངའི་ཡུལ་ལས་ནང་ནས། གསུང་ཆོས་གུ་རུ་རིན་པོ་ཆེ་དུས་ལ་ས་ལ་མཛད་མཁན་ནི་གསུང་ཆོས་གླེགས་བམ་མང་པོ་ཁུངས་གཏུགས་སེ་དེ་ནས་དེ་དུས་ཐོབ་རྒྱུ་ཡོད་པ་སང་དེ་འུན་ལ་ཁུངས་བཅོལ་ཏེ། རྒྱ་གར་ཡུལ་ལས་ནང་ང་ཡོད་མཁན་ནི་གླེགས་བམ་མང་པོ་ཆོས་མང་པོ་ཁུངས་བཅོལ་ཏེ་བརྩམས་མ་མཛད་མཁན་བསྒྲིགས་མཛད་མཁན་ཅིག་ཡིན་པ་སང་ན། དེ་ནས་ད་ཁུངས་མེད་མཁན། ཡ་དེ་ནས་ང་དང་ལགས་མོ་ཅོ་སེ་མ་རང་ཐད་དང་ཅི་ཐད་མ་ནི་ཁོ་རང་མི་གཉིས་འཛོམས་ཏེ་སྤེ་ར་བཏང་སེ་བཤད་བཏང་མཁན་ཙོགས་ཀུན་དེ་ཙོགས་གནས་ཚུལ་མང་པོ་འདུག་དེ་ཚང་མ་མེད་མཁན་ཅོ་ཅེས་སང་ཨིན་ན་རྣམ་ཐར་བུ་རྒྱུད་དེ་མེད་མཁན་ཅོ་ཐུབ་པའི་ཡོད་མོལ་དང་ནོག་ད། འོ་ཡ་ཟིལ་གྱིས་མནན། འདི་བྲིས་དགེ་བ་གང་དག་མགོན་པོ་དེ་ཡི་གོ་འཕང་ཐོབ་ནས་འགྲོ་ཀུན་ཐར་པར་འདྲེན་གྱུར་ཅིག་ད་ཏཱ་ར་ནཱ་ཐས་ཁོང་ངི་འོ་བརྒྱལ་མ་མང་པོ་བསྣམས་ཏེ། ཨི་ཙོགས་ཀྱི་ང་དང་ངི་གུ་རུ་རིན་པོ་ཆེ་རྣམ་ཐར་ཅིག་བསྒྲིགས་མཛད་མཁན་ནི་དགེ་བ་འོང་ཁྱེད་དང་ཙམ་ཞིག་ཡོད་མཁན་ཚང་མ། སེམས་ཅན་ཚང་མ་གུ་རུ་རིན་པོ་ཆེ་གོ་འཕང་ཐོབ་ཤིག་མོལ་དང་ནོག་ད། གུ་རུ་རིན་པོ་ཆེ་ཙོགས་ལ་གྱུར་ཅིག་མོལ་དང་ནོག་གྱུར་ཅེས་མ་ཚད་པའི་གསལ་དག་ཡིད་ཆེས་གཏམ་འདི་སྨྲ་བ་ངེས་པར་མགོན་དེའི་བྱིན་རླབས་སྙིང་ལ་ཞུགས་པ་ཁོ་ནས་སོ། ངས་བཤད་དེ་ཡོད་མཁན་པོ་དོན་དག་ངོ་མ་ག་ཟུག་ཞིག་ཡིན་མིན་དེ་ན་ཁོ་རང་བཤད་དེ་ཡིན་པིན། དེ་ན་བཟང་པོ་ཁོ་རང་བཤད་མཁན་ནང་བཞིན་ནི་བྱིན་རླབས་པའང་བཟང་པོ་ཞིག་རྒྱལ་ལ་ཞིག་མི་ཀུན་ལ་ཐོབ་ཤིག་མོལ་དང་ནོག་ད། བྱིན་རླབས་པོ་སྙིང་ང་ཞུགས་ཤིག་མོལ་དང་ད། བྱིན་རླབས་སྙིང་ང་ག་ཟུག་ཞུགས་ཡིན་ང་ད། མགོའི་ཁ་དཔེ་ཆ་བོར་ར་ཅིག་སྙིང་ང་བྱིན་རླབས་ཞུགས་ཅེས་ཡིན་ནོ་བ། བྱིན་རླབས་སྙིང་ང་ཞུགས་ཟེར་མཁན་པོ་ལ་ལས་སླ་མོ་ཅོས་སེ་ཞུ་ན་སྙིང་ནས་དད་པ་སྐྱེ་ཅེས་པོ་ཡིན་ནོ་བས། དད་པ་ཤུགས་ཆེན་མོ་ཞིག་བཅོས་མ་མ་ཡིན་མཁན་ནས་དད་པ་རྒྱལ་ལ་འཕེལ་ལེད་ན། དེ་བས་བཞག་རྒྱུ་དེ་ཅི་ཆ་ཀྱག་ཟེར་ན། རང་ངི་སེམས་མི་ནང་ང་ཡོད་མཁན་ནི་དད་པའོ། རང་ཡར་རྒྱས་བཏང་ཅེས་དང་རང་ངི་དད་པ་ཡར་རྒྱས་བཏང་ཅེས་དང་རང་ངི་སེམས་མ་ཧ་གོ་བཏང་ཅེས་དང་ཅི་ཚང་མའི་ནང་ནུས་པ་དེ་བས་ཁ་ན་ཐོབ་ནོག་ད་བྱིན་རླབས་ཟེར་མཁན་པོ་ཐོབ་ནོག་ནུས་པ་ཟེར་ཐོབ་པ། ཁྱད་ཆོས་དམིགས་བསལ་ཅིག་དེ་བོ་རང་དད་པ་རྒྱལ་ལ་འཕེལ་ལེད་ན་དེ་བས་རྒྱུད་དུ་ཐོབ་ནོག་ད། དད་པ་ག་ཟུག་གི་ང་དང་ཡང་འཕེལ་བཅུག་ཡིན། དད་པ་འཕེལ་ཅེས་ལ་དེ་ན་ཡོང་དགོས་ཤེས་ནོག་ཀའོ། རྒྱལ་ལ་བཅོས་ཏེ་ང་དང་ཆོས་ལ་སྣང་དག་བོར་ཏེ། རྒྱལ་ལ་བཅོས་ཏེ་ཆོས་ལ་ཐོས་བསམ་བཅོས་ཏེ། ཐོས་བསམ་རྒྱལ་ལ་བཅོ་དགོས་ཤེས་ནོག་ང་དང་ཐོས་བསམ་རྒྱལ་ལ་བཅོ་ཅིག་དེ་ནི་དེ་བས་ཁ་ན་དད་པ་རང་བཞིན་ནི་འཕེལ་ལ་ནོག་སྐྱོ་ད། འོ་དེ་ཙོགས་ཤིག་ཆ་ཅིག་དེ་ནི་བྱིན་རླབས་སྙིང་ང་ཞུགས་པ་ནོག་མོལ་དོ། གཞན་ང་དང་མགོའི་ཁ་ལག་པ་བཏང་པ་ཅིག་གི་བྱིན་རླབས་སྙིང་ང་ཞུགས་ཅིག་ཧ་སོ་ནོག་ད་ནི་རེ་དུས་ལ། མགོ་ཁ་ལག་པ་བཏང་བཅོ་མ་ནོག་ད། མགོ་ཁ་ལག་པ་སྐལ་བཅོ་མ་ནོག་ད་ལས་སླ་མོ་མགོ་ཁ་ལག་པ། མི་དི་མག་ཡོད་མཁན་ནི་མི་མང་པོ་ཆ་ནོག་འཕེལ་ལ་ནོག་ད་ནི་རེ་སྤྱི་ཚོགས་སུ་ན། སྔན་མའི་དུས་ལ་ད་ཁོ་འགྲིག་སོང་ད་ནོག་ད་རྨོངས་དད་ཤུགས་ཆེན་མོ་ཡོད་པ་རྨོངས་དད་ཡོད་མཁན་ཀུན་ལ་མགོ་ཁ་ལག་པ་བཀལ་ན་འགྲིག་ཡོད་ཀྱག་ མ་ནི་ཡ་ཡིན་ན་རྨོངས་དད་ཤུགས་ཆེན་མོ་མེད་ན་དེ་ནས་མགོའི་ཁ་ལག་པ་ཁོ་ན་ཅི་ཅོས་ཏེ་ཟེར་རུང་ཁྱེད་རང་ངའི་མགོའི་ཁ་ལག་པ་བཏང་སེ། ཕི་རེ་ང་ངའི་དི་མག་སེ་ནང་ཀོ་ཧ་གོ་བཅུག་མ་གཏོང་དོན་དག་པོ་ཏེའུ་ཤ་ད་ནོ་ཡ། ང་ཕན་བཅུག་ངའི་དི་མག་གི་ནང་ངའི་སེམས་ནང་ཧ་གོ་གཏོང་། འོ་དེ་ཚོ་ནོག་ད་དད་པ་སྙིང་ང་འཕེལ་ཟེར་མཁན་པོ་དེ་ཟུག་ཞིག་གི་རྒྱུ་དེ་དད་པ་འཕེལ་ལ་རྒྱག་སོང་ཨ་ལེ། ད་སོང་པ་ས་ནས། གསལ་དག་ཡིད་ཆེས་གཏམ་འདི་སྨྲ་བ་ངེས་པར་མགོན་དེའི་བྱིན་རླབས་སྙིང་ལ་ཞུགས་པ་ཁོ་ནས་སོ། འཇིག་རྟེན་གྲགས་ཆེ་འབྲང་དང་ཕྲ་མ་ལྔ་ཙན་ཅན། དེ་རྣམས་ཚུལ་འདི་སྨོན་སྙམ་བདག་ལ་རེ་བའང་མེད། བདག་དང་བདག་ཚིག་རྗེས་འབྲང་རྣམས་ཀྱི་དད་པའི་རྐྱེན། དཔྱོད་ལྡན་རྣམས་ཀྱི་ཡིད་ལ་སྣང་བའི་བདུད་རྩི་ཡིན། ད་བདེན་པའི་རང་ཨི་ན་ཟུག་གི་བསམ་པ་བཏང་ན་ཨི། ད་ས་ང་དང་གུ་རུ་རིན་པོ་ཆེ་རྣམ་ཐར་ཡི་གེ་ཡིད་ཆེས་གསུམ་ལྡན་ཞུ་མཁན་པོ་བརྒྱུད་དེ། མི་མང་ཀུན་ལ་དད་པ་ཧ་ལས་ཤེས་སུ་ཤུགས་ཆེན་མོ་འཕེལ་ཆ་ཅེས་དང་། དེ་ནས་ཏཱ་ར་ནཱ་ཐ་མ་ནས་ཧ་ལས་ཤེས་སུ་བཀའ་དྲིན་རྗེས་དྲན་ཅོ་ཅེས་དང་། དེ་ཟུག་དམིགས་ཡུལ་ཆེན་མོ་ཞིག་ཅང་གང་མེད་མོལ་ད་ནོ། སྐྱོ་ད། ཨིན་ནའང་ཁོང་རང་རང་ངི་བདེན་པའི་རང་གུ་རུ་རིན་པོ་ཆེ་སྙིང་ན་མཛད་པ་འཕྲིན་ལས་ཀུན་ལ་དད་པ་ཤུགས་ཆེན་མོ་ཡོད་མཁན་པའི་བཞག་སྟེ་དེ་ནི་ཨིའུ་བྲིས་བཏང་མཁན་ཅིག་ཡིན་མོལ་ད་ནོ། དག་ས་ང་དང་སངས་རྒྱས་སི་སང་དེ་ནས་གསུངས་ཏེ་ཡོད་དེ་ནོ་ལེ། མྱ་ངན་མ་བྱེད་ཀུན་དགའ་བོ་མོལ་ཏེ་ཀུན་དགའ་བོ་ད་ནི་དཀྲུགས་ཤེས་མ་ནི་སངས་རྒྱས་ད་མྱ་ངན་ལས་འདས་ས་མོལ་ལ་ཅིག་མ་ནི་ཧ་ལས་ཤེས་སི་སེམས་ཚེར་ཡོང་རྒྱག་པ། མ་འོངས་ལྔ་བརྒྱའི་ཐ་མ་ལ་ང་ནི་ཡི་གེའི་གཟུགས་སུ་སྤྲུལ་མོལ་ཏེ་དེ་ནི། མ་འོངས་པ་དུས་མ་ནི་འཇིགས་སྣང་ཆེན་མོ་ཅན་ཅིག་ཆེ་དུས་པའི་ཀ་དེ་ནི་ང་ཡི་གེའི་གཟུགས་ལ་སྤྲུལ་ཏེ་ཡོང་བ་ཕན་ཐོགས་མོལ་དང་ཨི་ཚོགས་ལ། ཕྱོགས་གཅིག་ནི་ང་དང་མ་བསོད་ནམས་ཆེན་མོ་ཡིན་ནོ་བ། བུད་ཚར་ཁ་ནས་བརྒྱ་ཕྲག་མང་པོའི་ནང་ང་བླ་མ་མཛད་པ་འཕྲིན་ལས་ཟེར་མཁན་པོ་ཡིན་ནའང་ནོག་ད། ལོ་བརྒྱ་ཕྲག་མང་པོའི་ནང་ང་འོ་བརྒྱལ་མང་པོ་ཅིག་བསྣམས་ཏེ་ཡོད་མཁན་པའི་དེ་རིང་ང་དང་ཨི་ཙམ་ཕན་ཐོགས་ག་རྒྱག་ཡ། སོང་པ་ངས་དེ་རིང་ཨི་ན་འུར་རྒྱུ་དེ་ལྟོས་ཞུ་ཉན་ར་ཁག་ཆེན་མོ་བཅོས་ཏེ། ང་དང་བླ་མ་འོ་ནས་མཛད་པ་འཕྲིན་ལས་ཟེར་མཁན་པའི་ནང་ང་བདེན་པའི་རང་ང་དང་ལོ་རྒྱུས་ཐོག་འོ་བརྒྱལ་བསྣམས་སེ་ཡོད་མཁན་ནི་ལོ་རྒྱུས་བསྒྲིགས་ཏེ་ཡོད་མཁན། རྣམ་ཐར་བསྒྲིགས་ཏེ་ཡོད་མཁན། ཡ་དེ་ནི་ང་དང་རྒྱལ་རབས་ཆོས་འབྱུང་། ཡ་རང་རང་སོ་སོའི་དེ་ནི་ང་དང་གཞུང་ལ་འགྲེལ་པ་ཅི་མཛད་དེ་ཡོད་ན། དེ་ཚང་མ་བདེན་པའི་བསྟན་པ་འགྲོ་བའི་དོན་བཅོས་ཟེར་མཁན་པོ་འོ་དེ་བས་ནོག་ད། ད་ང་དང་དག་ས་འདུག་ཨ་ལ་དྭགས་ནས་ཡིན་མཁན་ནི་བླ་མ་ཁ་ཅིག་གིས་དང་འོ་བརྒྱལ་མང་པོ་བསྣམས་ཏེ་དེ་ནི་མ་ནི་ཕྱག་དེབ་མང་པོ་བྲིས་ཡ་མཛད་དེ་འགྲེལ་པ་མང་པོ་བྲིས་ཡ་མཛད་དེ། ང་དང་མ་ནི་བརྩོན་འགྲུས་ཤུགས་ཆེན་མོ་འདུག་ཨ། ཨི་ཀུན་ནི་བརྒྱུད་དེ་མ་འོངས་པ་ན་བདེན་པའི་ང་དང་ཡིན། མ་འོངས་པའི་མི་རབས་ཀུན་ལ་ཏན་ཏན་ལ་ང་དང་མི་ཚང་མ་ཀླད་པ་མེད་མཁན་རྐྱང་མ་ནོག་པ། མི་ཀླད་པ་ཅན་མང་པོ་ཞིག་གིས་དེ་བས་ན་ནང་རྟགས་བཏང་། ཀླད་པ་ཅན་མང་པོ་ཞིག་གིས་ནང་རྟགས་བཏང་བཏང་ཅིག་དེ་ནས་དེ་བའི་རྒྱབ་ལོགས་ནས་ཡང་ཀླད་པ་ཅན་10་བི་ཡང་ནོག་15་བི་ཡང་ནོག་20་བི་ཡང་ནོག་བརྒྱ་ཕྲག་བི་ཡང་ནོག་དེ་ནས་དེ་དུས་ལ་ཧ་གོ་བ་ནོག་ཀྱེ་སྔན་མ་ཨི་ཙོགས་བླ་མ་ཡོངས་ཀྱག་ལོ། ཨི་ཙོགས་བརྩོན་འགྲུས་ཅན་ཅིག་ཡོངས་ཀྱག་ལོ། ཁོའི་བཀའ་དྲིན་པོ་ང་དང་དག་ས་ད་རུང་ང་དང་ཆོས་སུ་ཐོགས་པའི་ཁ་ཆ་ཆེ་ཅན་ནི་ཚིར་ཁ་ཨི་ཙོགས་ལམ་བདེ་མོ་བསྟན་ཏེ་འདུག་ཟེར་མཁན་པོ། སོང་པ་ས་ན་ཆོས་འབྱུང་ཅི་ལོ་ཏཱ་ར་ནཱ་ཐ་སྐུ་མདུན་ནས་བརྩམས་མ་མཛད་མཁན་པའི་བཀའ་དྲིན་ལ་ང་དང་དག་ས་ལོ་མང་པོའི་སྟིང་ན་ཡང་། གུ་རུ་རིན་པོ་ཆེ་བརྒྱ་ཕྲག་དགུ་པ་འོ་ནས་ནང་ང་ཕེབས་མཁན་ནས་དེ་ང་དང་མཛད་པ་འཕྲིན་ལས་ཀུན་ནང་དེ་རིང་བརྒྱ་ཕྲག་21་པའི་ནང་ང་དང་སློབ་སྦྱོང་བཅོ་ཅེས་སྐབས་ཐོབ་པ་ཀྱག་དེ་རིང་བརྒྱ་ཕྲག་21་པའི་ནང་ང་དང་དད་པ་སྐྱེ་ཅེས་སི་རྒྱུ་གྱུར་ར་ཀྱག་རྐྱེན་གྱུར་ར་ཀྱག་ཙམ་ཞིག་ང་དང་ཕན་ཐོགས་ཆེན་མོ་རང་ཐུགས་བསམ་སལ་ཅན་ནོག་ཨེ། སྐྱོ་ད་འོ་དེ་སོང་པ་ས་ནས། བདག་དང་བདག་ཚིག་རྗེས་འབྲང་རྣམས་ཀྱི་དད་པའི་རྐྱེན། ད་ཁོང་རང་ནང་ཁོང་ཏཱ་ར་ནཱ་ཐ་ནང་ཁོང་ཚོ་ལ་དད་པ་ཡོད་མཁན། དེ་ན་ང་དང་ཉམས་ལེན་ཡོད་མཁན། རིག་པ་ཡོད་མཁན་མང་པོ་ཞིག་གིས་དད་པ་འཕེལ་ཅེས་སི་རྐྱེན་མ་མང་པོ་གྱུར་འདུག་མོལ་དང་ཨི་ཚོགས་ཀུན། དཔྱོད་ལྡན་རྣམས་ཀྱི་ཡིད་དང་སྣང་བའི་བདུད་རྩི་ཡིན། ད་བདེན་པ་ཡིན་ནོག་མི་དི་མག་ཅན་ནི་མི་ཡིན་ནའང་དད་པ་ཆ་ནོག་མོལ་དང་། སྐྱོ་ད། བསམ་པ་ཅན་ནི་མི་ཀུན་ཡོད་ལ་སྣང་རྟགས་ཏན་ཏན་བཏང་ནོག་མོལ་དང་ཨི་ཨ་ཟུག་ཀུན་ལ། རྣམ་ཐར་པོ་ལ། དེ་བཞིན་གཤེགས་པ་ཐམས་ཅད་ཀྱི་གསུང་རྡོ་རྗེ་ཡི་སྤྲུལ་པའི་གི་སྐུ། ཨོ་རྒྱན་གྱི་སློབ་དཔོན་ཆེན་པོ་པདྨ་འབྱུང་གནས་ཀྱི་རྣམ་པར་ཐར་པ་ཡི་གེ་ཡིད་ཆེས་གསུམ་ལྡན་ཅེས་བྱ་བ་འདི་ཡང་། རང་དང་ལྷན་ཅིག་གནས་ཤིང་རྒྱུ་བ་གཙང་སྨྱོན་ཀུན་དགའ་དཔལ་བཟང་ཞེས་བྱ་བས་བསྐུལ་ཞིང་རང་ཉིད་ཀྱི་དད་པའི་གསོས་སུ་གྱུར་ནས་བསམ་ནས། རྒྱལ་ཁམས་པ་ཏཱ་ར་ནཱ་ཐས་རང་ལོ་36་པ་ལ་ནགས་རྒྱལ་གྱི་དབེན་གནས་ཇོ་མོ་ནང་དུ་སྦྱར་བ་དགེ་ལེགས་འཕེལ་མོལ་ཏེ་ད་རྟིང་མཇུག་གི་ཨ་ཟུག་པོ་དེ་བ་ནོག་ཧེ་ལེ། ད་བསླབ་བྱའོ། ཡིག་ཆེན་ནོག་ཟེར་ན་དེ་བཞིན་གཤེགས་པ་ཐམས་ཅད་ཀྱི་གསུང་། ད་བདེན་པ་ཡིན་ནོག་གུ་རུ་རིན་པོ་ཆེ་རྣམ་ཐར་པོ་ན་དེ་ནས་སངས་རྒྱས་ཚང་མའི་རྣམ་ཐར་དེ་ན་ཏན་ཏན་ང་དང་བསམ་པ་རྒྱ་ཆེན་མོ་ནས་བཏང་ན་གུ་རུ་རིན་པོ་ཆེ་རྣམ་ཐར་པོ་བརྒྱུད་དེ་རྣམ་ཐར་མང་པོ་མཁྱེན་ཅི་ཡོད་དེ་ནོག་བླ་མ་མང་པོའི་རྣམ་ཐར་དེ་ཙོག་ཙོག་མང་པོ་ཡོད་དེ་ནོག་དེ་ཚང་མ་གཅིག་ནང་གཅིག་ཙོག་ཙོག་ནོག་ད་ས་ན་སོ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 ་དུས་སོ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 ། མེ་ནས་མཛད་པ་འཕྲིན་ལས་བསྟན་སྟངས་པའི་དུས་པོ་མི་འདྲ་བ་མ་ནས་བསྟན་ཚུལ་མི་འདྲ་བ་མང་ཉུང་ཡོང་ཅེས་ནོག་མ་ནས་གཞན་གཅིག་གཅིག་ག་བ་བ་ཀྱང་། གསུང་རྡོ་རྗེ་གི་སྤྲུལ་པའི་གི་སྐུ་ངོ་ཨོ་རྒྱན་གྱི་སློབ་དཔོན་ཆེན་པོ་པདྨ་འབྱུང་གནས་ཀྱི་རྣམ་ཐར་ཡིད་ཆེས་གསུམ་ལྡན་ཞུ་མཁན་པོ། དེ་ནས་ཏཱ་ར་ནཱ་ཐ་ཁོང་ནང་མཉམ་པོ་བཞུགས་སུ་ཡོད་མཁན། གཙང་སྨྱོན་ཀུན་དགའ་དཔལ་བཟང་ཟེར་མཁན་པས་འབོད་སྐུལ་མཛད་ཀྱག་ད་ཁོང་པད་འཇུ་འཇུ་རྣམ་ཐར་ཅིག་བསྒྲིགས་ཡང་ཉེ་རང་མ་ནི། ཨི་ཙམ་མཁས་པ་འདུག་ཨི་ཙམ་དད་པ་ཤུགས་ཆེན་མོ་འདུག་ཕྱིས་ཀྱི་མ་འོངས་པ་ན་མི་རབས་མང་པོ་ཞིག་གི་སྟེང་ན་ཨི་ཙོགས་ང་དང་སློབ་སྦྱོང་བཅོ་མཁན་ཅང་ཡོང་ངིན། དེ་འོ་ལ་ཕན་ཐོགས་ས་ནོག་སྐྱེ་བ་འགྱུར་ར་ནོག་འདྲི་ཡ་མཛད་འཇུ་འཇུ་ཟེར་ཏེ་སྐུལ་པ་སང་ན། དེ་ནས་ཁོང་བ་སང་མ་ནས་དེ། དད་པ་ཕལ་ཆེར་བྱས་ནས་རྒྱུ་ཡ་གྱུར་ན་ཏན་ཏན་ན་མ་རྒྱལ་ལ་འདུག་དགོངས་ཏེ་ནང་། དེ་ནས་ཁོང་དགུང་ལོ་36་ཕེབས་པའི་གནས་སྐབས་ཤིག་ན་ཨི་གསུང་ཆོས་པོ། ཡང་ན་ང་དང་ཨི་རྣམ་ཐར་པོ་འདི་ག་མཛད་དེ་ཡིན་མོ་ལ་སྐྱོ་ད། ད་སོང་པ་སང་ན་དོན་དག་པོ་ཁག་ཆེ་ཤོས་པོ་དེ་ན་བས་ནོག་མ་ནི་གུ་རུ་རིན་པོ་ཆེ་ཟེར་མཁན་པོ་དེ་རིང་སང་ལོ་ཕ་ལན་ཅིག་ང་ནས་སྤེ་ར་ཡ་ནོག་ལོ་ཅི་ཆེ་འདོན་མེད་ལ་དེ་ག་མཐོང་རྒྱུ་ཡོད་མེད་མཁན་ཅིག་ཚེར་རྒྱུ་ཡོད་མེད་མཁན་ཅིག་ཅི་རིགས་བཤད་དོན་སེམས་ཅན་ཅིག་པོ་མིན་པ་ལ། ཉེ་ཞ་རང་རང་གི་མི་ཚེ་ག་བསམ་པ་གཏོང་ཧེ། སོང་ལེ། ཉེ་ཞ་རང་མི་ཚེ་དག་ས་ག་རུ་སླེབས་ཏེ་ར། ད་ཅི་ཅོ་ནུག་ག་རུ་ཆ་ནུག་ཅི་འགྱུར་བྱ་ཁྱོང་དགོས་ཤེས་འདུག་ཨི་རྣམ་ཐར་པའི་ནང་ག་ཟུག་ཞིག་གསུངས་ཏེ་འདུག་ཨི་གསུང་མཁན་པོ་རང་ཉེ་རང་མི་ཚེ་ན་ཡོད་མཁན་ནི་དག་སའི་མི་ཚེ་ན་ཡོད་མཁན་ནི་དད་པ་བོ་ནང་དག་སའི་སྤྱོད་སྟངས་པོ་ནང་དེ་ཚང་མ་བདེན་པའི་ནོར་འཁྲུལ་ཆ་མཁན་པོ་བཟོ་འདུག་ཨ་བཟོ་བ་མི་རུག་འོ་དེ་གཉིས་ཀ་ཙ་པི་ཞིག་གུར་དུ་ར་ཙ། བཟོབ་ས་ཡོད་ན་རང་ན་རང་ཧ་གོ་དང་ཧ་ཡེ་སེ་ཀེ་ར་ཡེ། དེ་བདེན་པ་མོལ་ཏེ་ནོག་གུ་རུ་རིན་པོ་ཆེ། རྣམ་ཐར་ན་ཡོད་མཁན་པོ་ཏན་ཏན་ན་ཡིན་ནོག་ངའི་ལ་ནི་ནོར་འཁྲུལ་ཆ་རག་ཏན་ཏན་ན་ཡིན་ནོག་ངའི་ན་ནི་ཁྱེད་ན་མ་སྐྱོན་མང་པོ་ཡོང་འདུག་དེའུ་ཡོང་བ་ཅིག་ཀའུ་ཨི་ཚང་མ་དད་པ་བཀོལ་མ་ཤེས་མཁན་པའི་བཞག་སེ་ཡོང་འདུག་དེའུ་ཡོང་བ་ཅིག་སེམས་ཁམས་སྐྱིད་པོ་ཆ་མི་ནོག་དེ་ནས་སེམས་ཁམས་སྐྱིད་པོ་མ་ཆ་མ་ཆ་ཅིག་ད་སེམས་ཁམས་སྐྱིད་པོ་ཅོ་ཅེས་ཅན་པོ་རང་ན་རང་ན་འདུག་ལོ། ཡེ་ཧམ་ཡེ་འགྲུལ་ན་ཆ་ཐང་ཟེར་མཁན་ཚོགས་ལ་ང་ཨིའུ་ནན་དགོས་ཤ་རག་ཨིའུ་རྒྱུ་ཤོག་དགོས་ཤ་རག་ཨིའུ་བཙལ་དགོས་ཤ་རག་དད་པའི་སེམས་ཟེར་མཁན་པོ་ཀ་ཟུག་ཞིག་ཡིན་ནོག་ཨོ་དེ་ཙོགས་བསམ་པ་སྐྱེ་ཅེས་པོ་ལ་ཉེ་ཞ་ཐུགས་ཁུར་བརྩོན་མཛད་ཐུབ་ན་ཐུགས་སྣང་མཛད་ཐུབ་ན་དེ་ནི་ཀུ་ལེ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 ་ཞིག་ག་ཏན་ཏན་ལ་ང་དང་རང་གི་སེམས་མ་རང་གི་འགྱུར་བྱ་བཏང་སྟེ་རང་གི་བཅོས་བསྒྱུར་བཏང་སྟེ་རང་སེམས་པ་ལགས་མོ་ཅན་རང་སེམས་ཁམས་སྐྱིད་པོ་ཅན། འོ་དེ་ཟུག་འགྱུར་ར་ནོག་ཤོད་ད། དེ་སོང་པ་སང་། དེ་ནི་ཨིན་ན་ན་མཉམ་པོ་ང་དང་ཡིན། བདུན་ཕྲག་མང་པོ་ཟླ་བ་མང་པོ་ནས་ང་ན་བཤད་དེ་ཡོང་ས་ནས། གུ་རུ་རིན་པོ་ཆེ་རྣམ་ཐར་པོ་དེ་རིང་མཇུག་སྒྲིལ་ཏེ་ནོག་སོང་པ་སང་། དེ་ཞག་ན་ཉེ་ཞ་མ་ནི་མང་པོས་སི་ཁ་དེ་ན། ཡེ་བའི་ནང་མ་ནི་ཕན་ཐོགས་རག་མོལ་མཁན་མང་པོ་འདུག་ད་ང་རང་ཙོགས་ཤིག་གི་ཐོག་པའི་ཁ་ནས་བཤད་ན་ང་གུ་རུ་རིན་པོ་ཆེ་རྣམ་ཐར་སྐོར་པོ་ཨི་ཙོགས་ཤིག་ཅང་གང་རྒྱུས་མེད་པིན། ཡིན་ནའང་བདེན་པའི་རང་ལྟེ་བའི་ཁ་ནས་དམིགས་བསལ་ལས་གུ་རུ་རིན་པོ་ཆེ་ཏན་ཏན་ན་མ་ནས་ང་ད་དད་པ་སྐྱེ་ཅེས་ལ་ཕན་ཐོགས་ཏན་ཏན་ན་ཡོང་བ་རག་གུ་རུ་རིན་པོ་ཆེ་སྐུ་ཞིག་མཇལ་ལ་ཙམ་ཞིག་གིས་དེ་ནས་གུ་རུ་རིན་པོ་ཆེ་ཙམ་མཛད་པ་འཕྲིན་ལས་བསྟན་མཁན་ནི་བླ་མ་ཡིན་ནོག་ཧ་ལ་བསམ་སྟེ། འོ་དེ་ནས་དེ་ང་དང་སེམས་མི་ནང་བསམ་པ་བཏང་ཅེས་སི་ཕི་ཡང་ཁྱད་ལས་པ་རག་ཨིན་ནའང་དེ་ནས་ཨིན་ནའང་དེ་ནས་མ་ནས་དྲང་པོ་བཤད་ན་མ་ནས་ད་རུང་སྤུས་ཀ་དག་པོ་ཞིག་སོང་སྟེ་མེད་ཀྱག་ དེ་རང་ན་རང་རྒྱུས་ཆ་ནོག་པ་ལེ། བདག་ཉིད་བདག་གི་མགོན་ཡང་ཡིན། བདག་ཉིད་བདག་གི་དགྲ་ཡང་ཡིན། ལེགས་པར་རྣམ་པར་འབྱེད་པ་ལ། བདག་ཉིད་བདག་གི་དཔང་པོ་ཡིན། གསུངས་ཙ་ད་ཁན་ཙོགས་ལ་ཡིན་ནོག་པས། ཡིན་ན་ནོར་འཁྲུལ་ཙམ་ཞིག་སོང་ད་ཟེར་མཁན་པོ་རང་རྒྱུས་ཆ་ནོག། སོང་པ་ས་ནས་བདེན་པའི་ཅོ་ན་ད་རུང་ཨི་གུ་རུ་རིན་པོ་ཆེ་རྣམ་ཐར་ཀུན་ནས་ཁ་རྒྱ་ལ་ཅོས་ཏེ་ང་དང་རི་སར་ཆ་ཅོ་ཐུབ་ན། མ་ཁག་ཆེན་མོ་འདུག། དེ་ནས་ཀའོ་ས་ཚིགས་ཚང་མ་ས་ཚིགས་མང་པོ་ཞིག་གི་ས་སྐྱ་དེ་མིང་མང་པོ་སྔན་མ་ནང་མ་མཐུན་མཁན་དག་ས་མང་པོ་ཡོད་དེ་ནོག། རྒྱ་གར་ཁོ་རང་གཅིག་པའི་ནང་བསམ་པ་བཏང་ན་ཧའི། གཞན་ང་དང་བོད་དེ་ཡུལ་དེ་ད་ཁོ་སླེབས་ཅེས་ཁོ་རང་མ་ནོག་ག་ནི་ཅི་ཡོད་ཅི་ཡོད། རྒྱ་གར་ཁོ་རང་གཅིག་པའི་ནང་བསམ་པ་བཏང་ན་ཡང་མདང་དེ་རིང་དེ་ཁོ་སྤྱི་ཚོགས་ཀྱི་གནས་སྟངས་རྒྱལ་ཁབ་པའི་གནས་སྟངས་ནང་བསྟུན་ནས་མིང་སོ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 ། དེ་རིང་སང་ལོ་བརྒྱ་ཕྲག་མང་པོའི་སྔོན་ལ་འདི་ཁ་ནས་རྣམ་ཐར་ཀུན་ད་ཁོ་ཁ་སོ་ཆ་ཆ་ཡིན་ནོག་པ། དེ་བཟོ་བྱེད་མེད་ནོག་པ། མིང་མང་པོ་བཟོ་བྱེད་མེད་ནོག། ས་ཐིག་མང་པོ་བཟོ་བྱེད་མེད་ནོག། ཡུལ་མང་པོའི་ནང་ཁོ་ང་དང་ཚོད་བཅོ་ཉན་ཆ་ཁ་སོ་ཆ་ཆ་ནོག། གནས་མང་པོ་ཨི་ནང་ཨི་ཡོད་ནོག་ཟེར་ཏེ་ཏན་ཏན་ཏིག་ཏིག་བཅོ་ཉན་ཆ་ཁ་སོ་འདུག་བ། འོ་དོ་སོང་པ་སང་ནས་དེ་མང་པོའི་ནང་གསལ་པོ་མ་སོང་ག་ནང་མང་པོ་ཡོད་དང་། ད་ཧ་ལམ་ཅིག་ནས་དེ་ནས་ཨི་ཟུག་ཞིག་མེད་ནས་ཧེ་བསམ་སྟེ་བཤད་ཅེས་ཅན་ནང་མང་པོ་འདུག་ཡ། ཅི་ཟེར་ན་ཨི་ནང་ཚིག་མང་པོ་དེ་ན་བརྡ་རྙིང་གི་ཚིག་རྙིང་པ་མང་པོ་འདུག། ད་ཞུ་ཅེས་པོ་དེ་ན་རང་ཡིན་ནོག། མ་བརྩམས་པ་ནས་བརྩམས་ཚར་ཏེ་ཁྲིད་དེ་ཡིན་ནོག། ད་ཨི་བི་ནང་ནོར་འཁྲུལ་ཅིག་ཙམ་ཞིག་སོང་དོན་ནང་དེ་ནི་གུ་རུ་རིན་པོ་ཆེ་བཤགས་པ་རྣམས་ཞུ་ཅེས་ཟེར་ནོག། དམིགས་བསལ་ལས་ཏཱ་ར་ནཱ་ཐ་བཤགས་པ་རྣམས་ཞུ་ཅེས་ཟེར་ནོག་ཨེ། ཅི་ཟེར་ན་ཨིན་ནའང་མ་ནི་མ་ཁྲིད་ད་བོར་བཏང་མཁན་པའི་སང་ད་ཁོ་ཡང་ཁྲིད་ན་རྒྱལ་ལ་ཆ་ཆེ་ཙོགས་ཤིག་ཡིན་ནོག་པ། མང་ཉུང་ཅིག་རྒྱུས་སོང་དུ་ནོག། ཨིན་ནའང་རྒྱུས་མ་སོང་མཁན་ལ་རང་བདེན་པའི་རང་ནོར་འཁྲུལ་མང་པོ་སོང་དུ་ཡོད་འགྲོ། དེ་བོ་ལ་དེ་ནི་ཉེ་ཞ་རང་མཁྱེན་པའི་བདག་པོ་མང་པོ་སང་ཨེ་བའི་ཁ་མ་ནི་ང་དང་ཐུགས་སྣང་མཛད་དེ་ཡོད་འགྲོ། དེ་ནི་དེ་བས་ན་ཉེ་ཞ་འོང་ལང་བཤགས་པ་རྣམས་མཉམ་པོ་མཉམ་པོ་དམིགས་བསལ་ལས་ངས་གུ་རུ་རིན་པོ་ཆེ་ནང་དེ་ནི་ཏཱ་ར་ནཱ་ཐ་སྐུ་མདུན་ལ་བཤགས་པ་ཞུ་ཅེས་དང་མཉམ་པོ། དེ་རིང་ང་དང་ཅི་ན་མ་ན་འགོ་བཙུགས་ཏེ་མཇུག་སྒྲིལ་ཐུབ་ཅེས་པོ། ང་དང་ཚང་མ་མ་ལ་བདེ་མོ་སྐྱོད། དེ་ནི་མ་འོངས་པ་ན་ཉེ་ཞ་ཚང་མས་ཐུགས་སྣང་རྒྱལ་ལ་མཛད་ཐུབ་ན། དེ་ནི་བདེན་པའི་མ་ན་རང་ང་ཕན་ཐོགས་ཅེས་ནོག། གཞན་ཅི་ཕན་ཐོགས་ཡོད། རང་ན་རང་ང་ཕན་ཐོགས་ནས་ན་མཛད། ངས་མདང་ཅིག་རང་ཞུས་པིན། རིན་མེད་ལ་བཏང་མཁན་པོ་སྣང་མེད་བཅོ་མ་མཛད་ཞུས་ཏེ་ཡ། ཅང་ཉེ་ཞའི་ཁ་ནས་ཕིས་ཁྱེར་ཏེ་མ་ནོག། སུས་ཕིས་བསྡུས་ནུག། ཉེ་ཞའི་ཁ་ནས་ཅང་ཕིས་བསྡུས་ཟིན་ཀྱང་ང་ཞིག་ལྡ་ལྡ་ཊི་ཅིང་བཅོས་རྒན་ཀུན་ལ་ཡུ་ལྡ་ལྡ་ཕོགས་བཏང་དགོས་འདུག། སོང་པ་སང་ཁྱེད་ཅག་འོ་ན་པེ་ནེ་གཏོང་ཟེར་མཁན་སོང་མེད་ཀྱག། ང་ཞིག་དག་ས་ཚགས་པ་ཤ་ཆུ་ཆུ་ལོ་ཤ་ཆུ་ཟེར་ཏེ་ཀྱང་ནང་པའི་ཆོས་སྐུལ་ཚོགས་པའི་ཕེ་སི་བུག་བརྒྱུད་དེ་ལའིབ་ཊི་ཅིང་བཅོ་འགྲོ། ནང་པའི་ཆོས་སྐུལ་ཚོགས་པའི་ཝ་ཊི་སེབ་ནང་བརྒྱུད་དེ་ཊི་ཅིང་བཅོ་འགྲོ། ཅང་པེ་ནེ་ནན་ཏེ་མེད། དྲང་པོ་བཤད་ན་ཁ་ཅིག་ང་དྲི་མཁན་ཡོང་འདུག་ད། ཉེ་ཞ་འོ་ན་ཙམ་བཏང་འདུག་གླ་ཕོགས། ཅི་ཟེར་ཟེར་ན་ང་ནི་གླ་ཕོགས་ཙམ་བཏང་འདུག་ཟེར་ན་ཅི་གླ་ཕོགས་བཏང་ཟེར། ཆོས་སྐུལ་ཚོགས་པའི་བཏང་མིན་ན་ནི་ཉེ་ཞ་འོ་ན་ཟེར་འདུག། འོ་ང་ཞ་ལེན་ནས་མེད་ཟེར་ང་ཞ་བཏང་ན། སོང་ང་། ཅང་ང་ཞེ་པེ་ནེ་ནན་ཏེ་ཁ་ཅིག་ཨོ་ཙོག་ཡོད་ཐིག་འདུག་གི་ཨིན་མིན་ན་ཟེར་ར་གྲུབ་པ་ཁ་ཅིག་བཅོ་གྲུབ་པ་ད་ནག་པ་བཅོ་དགོས་པ་མ་བཤད་དགོས་པ་མ་བཤད་ད་པེ་ནེ་ཁྱེར་ཏེ་ནོག་པ་ཟེར་ར་གྲུབ། ཅི་ཡང་པེ་ནེ་ནན་ཏེ་མེད་པེ་ར་གསལ་པོ་བཅོ་ཏེ་ཡ། སྤྱི་ཚོགས་ཟེར་ན་ཨོ་ཙོག་འདུག་གི་ཡ་ལེ། དེ་ལྟ་མགྱོགས་པ་ང་རེ་ཨི་དག་ས་ཕྱོགས་ཆེན་ནས་དྲང་པོ་བཤད་ན་ཨི་ཌ་ཊ་ཡུ་ཤོ་ཚང་མ་ང་རང་རང་སྒེར་རེ་པེ་ནེ་བཏང་དུ་ཡུ་ཤོ་པེ་ཅི་ནང་ཆོས་སྐུལ་ཚོགས་པའི་ཌ་ཊ་ཡུ་ཤོ་ཞེས་ཟེར་བའི་པེ་ནེ་བཏང་ས་མེད། ང་མ་བཏང་ཟེར་ཏེ་མ་འགོ་ས་མེད། དེ་བ་མ་བསམ་གྱི་ཡོང་ཆ་མ་ན་པེ་ནེ་བཏང་མི་འདུག་ཟེར་ཏེ་འགོ་ས་མེད་ལེན་ན་མེད། ཤོད་ད་ལེ། ང་གཅིག་པོ་མ་ནོག་ཚང་མས་ལེན་ན་མ་ནོག། དག་ས་ཚོགས་པ་ཨི་ཀ་ང་དང་ལྟ་ལྟའི་ནང་གོ་ང་དང་ཊི་ཅིང་ཚ་ལ་ནོག་པ་ཕི་རི་ནོག་ཕི་རི་ཊི་ཅིང་། ང་དེ་ལ་དྭགས་སྤང་ལ་ཡ་ཤ་མང་སོང་དང་ཅི་འདུག་གི་ཕྱོགས་གཅིག་ནས་མ་ནི་ལ་དྭགས་སྤང་ལ་ཡ་ཤ་མང་སོང་དང་། ཡ་ཤ་ཡི་ཚོགས་ཡི་ཕི་རི་ཊི་ཅིང་ཅིག་གཏོང་ཟེར་རང་དཀོན་དེ་ག། ཕྱོགས་གཅིག་ནས་ཟེར་ར་དེ། ཕྱོགས་གཅིག་ནས་མ་ཁ་སྤོ་ནོག། སྤྱི་ཚོགས་མང་པོའི་ནང་ང་ཁྱེད་དེ་ན་ཊི་ཅིང་བཅོ་བཅོ་མ་ནོག་ད་ཨི་ཙམ་དུས་ཚོད་མང་པོ་ཕིངས་སེ་ཊི་ཅིང་ག་ནས་བཅོན། རང་སློབ་སྦྱོང་བཅོ་ཟེར་ན་ལས་སླ་མོ་མེད་ཀྱག་པ་ནི་རང་ནགས་བར་དོ་མང་པོ་ཁུར་ཏེ་སློབ་སྦྱོང་བཅོས་ཀྱག་པ། དེ་རིང་རང་ནགས་བར་དོ་མང་པོ་ཁུར་ཏེ་ཡོད་མཁན་སློབ་སྦྱོང་པ་ཨང་བ་ཕི་རི་གཏོང་ཟེར་ན་དཀོན་དེ་ན་ཆ་ད་ཡ། སྤེ་ར་ཅི་ཅིག་དེ་བ་རུང་། ཉེ་ཞ་རང་གི་ཕྲུ་གུ་ཙོགས་ཤིག་ཡིན་ན་རང་གི་ཕྲུ་གུ་ཁྱེད་དང་ཊིའུ་ཤན་བཏང་ཆེད་ལ་པེ་ནེ་ཙམ་ཁྱེར་འདུག། དེ་བོ་ཕྱོགས་གཅིག་ནས་བསམ་པ་བཏང་ན་ཚེ་འདི་ནས་ རང་མི་ཚེ་རང་ངི་ཅི་ལོ་ཚེ་ཕིད། རང་ངི་གྲོད་པོས། རང་ང་རང་མགོ་རང་ཐོན། དེ་ཟུག་ཅིག་གི་ཕིའང་པེ་ནེ་མང་པོའི་བཀོལ་དགོས་ཟེར་ན། ང་དེ་དུས་ད་ཕྱོགས་གཅིག་ནས་བཤད་ན་ཚེ་ཕྱི་མའི་སྤེ་ར་ནོག་པ། སྐྱེ་བ་རྟིང་མའི་སྤེ་ར་ནོག་པ། མི་ཚེ་འདི་ནས་ཁང་ཕྱོགས་གཅིག་ནས་བསམ་པ་བཏང་ན་ཧེ། ཡིན་ན་ང་ད་རྣམ་ཐར་ཀུན་མཇལ་ཁན་བེར་རྒྱུ་དེ་སེམས་མེད་ན་སྐྱིད་པོ་ཙམ་ཞིག་ཡོང་ར། དེ་ན་བས་ནོག་སྐྱིད་པོ། དེ་ན་བས་ནོག་ཕན་ཐོགས་པོ། སྐྱོ་ད། འོ་དོ་སོང་པ་སང་ནས་ང་ཞའི་རིན་མེད་ལ་བཏང་ཁན་པོ་ཉེ་ཞའི་སྣང་མེད་ཅོ་མ་ཛད་ཞུས་ཏེ་ནས། སྐྱོ་ད། ང་ཞའི་རིན་མེད་ལ་བཏང་ཁན་པོ་ཉེ་ཞའི་སྣང་རྟགས་ཅོ་ན་དེ་བས་ཁ་ནས་ཕན་ཐོགས་ལེན་ཐུབ་པ་ན་ཉེ་ཞ་རང་ཁེ་བཟང་། འོ་དེ་བ་ནོག་ད་ཕན་ཐོགས་པོ་དོན་དག་པོ་དེ་བོ་ཞུས་ཏེ་ནས་ཧེ་ལེ། སོང་པ་སང་ན། དེ་ང་ཡི་རེ་བ་ཡིན་གྱི་མ་འོངས་པ་ན་ཡང་སྐྱར་ང་དང་ཨི་ཚོགས་ཀུན་གལ་ཏེ་སྐད་ཉེ་ཞ་ཐུགས་ཕན་གསོ་ཡ་ཡོད་ན། ཉེ་ཞའི་ནང་ནས་མོལ་ལ་མཛད། ཉེ་ཞའི་ནང་ནས་བརྗོད་གཞི་སལ་ལ་མཛད། ང་ཞ་ཨི་ཚོགས་ཤིག་གི་ཕི་ཡ་ཁྲིད་དགོས་ཤ་རག་པ། ཨི་ཚོགས་ཤིག་ཧ་གོ་མེ་ནོག་མདང་ཅིག་ག་དེ་སག་ཁྲི་ནང་ལྕེམ་འདྲེ་པ་འོ་ནས། ཁོང་ཁ་ཅིག་གིས་སྐུལ་མ་བཅོས་ན་ཁོ་དེ་བར་དོའི་སྐོར་ལ་ཤོད་མོལ་ཏེ། ཨོ་ཚོ་བ་ཉེ་ཞ་རང་རང་སྐུལ་མ་བཅོ་ཉན་ཅན་ནོག་ཡ། ཡང་ལ་ལོག་གི་ཡུལ་ཁ་ཅིག་གི་ནང་ནས་འདུག་སྐུལ་མ་བཅོ་ནོག་བུན་པ། གཤམ་ཕྱོགས་ན་ཡོད་དེ་ནོག་ཡ། སྐུལ་མ་བཅོ་ཉན་ཅན་ཟེར་ནོག་སོང་ལེ། ང་དང་དག་ས་ཚོགས་པ་ཅི་ལོ་ང་དང་ཧྲུ་ལ་ཟེར་མཁན་ཀ་བཀྲ་ཤིས་དབང་རྒྱལ་ལ་ཨི་ཚོགས་ཤིག་ཁྲིད་ཐུབ་ན་བདེ་མོ་འདུག་མོལ་ཏེ། སྐྱོ་ད། འོ་ད་སོང་པ་ད་ང་ཞའི་ཁེ་ཏེ་ན་དུས་རིན་ཅན་པོ་ཕིངས་ཏེ་ཁྲིད་དེ་ནས་ཞུས་ཏེ་ང་ཡ་ཁ་ཅིག་དེ་ཟུག་མོལ་མཁན་ཡོང་རག་བདེན་པ་དེ་ནི་ང་བདེ་མོ་ཚོར། ཁྱེད་ཅག་ནི་ཨི་ཙམ་དུས་ཚོད་གཏོང་ཉན་ཅིག་མ་ཧ་ལས་པོ་འདུག་ད་ཟེར་འདུག་དྲང་པོ་བཤད་ན་མ་ནི་མ་དགའ་སོ་འདུག་ད་དེ་ཟུག་དུས་སྟོན་ཆེས་པོ་བདེན་པ་ཧེ་ནོག་ད་དེ། ལས་མེད་མཁན་ཚོ་ལས་ལས་ལྡིང་ལས་ལས་འདུག་གོ་ནི་ལས་ནི་མ་ནི་ཅི་ཅོ་ཅོ་ཀ་ནི་ཅི་ཅོ་ཅོ་ལས་ལས། ཡིན་ནའང་ཨི་བོ་ལ་དྭགས་པ་ཚང་མ་ཕན་ཐོགས་ཟེར་ན་བསམ་མཁན་ནི་ང་ཅག་ཆོས་བཤད་ནའང་དགོས་པ་ཡིན་ནོག་བསམ་སྟེ་ང་ཞའི་འགན་ནོག་ང་ཞའི་ལས་འགན་ནོག་བསམ་སྟེ་བཤད་དེ་ནི་ཡ། སོང་ལེ། འོ་དོ་སོང་པ་སང་ན་དོན་དག་པོ་ཅི་ན་མེད་ནང་ད་ང་ད་འགོ་ཚུགས་པ་ནས་དེ་རིང་མཇུག་སྒྲིལ་སྒྲིལ་ཚགས་པའི་རྒྱ་ལ་བཅོས་ཏེ་སོང་སྟེ་ཡིན་ནའང་སུ་ཞིག་གིས་ང་ད་དགག་སྐྱེལ་བཏང་མཁན་མ་འོངས་ཀྱག་དེ་ང་ད་ཐད་པོ་ག་མེད་སྤེ་ར་ནོག་ངས་དེ་རིང་ལྟེའུ་བཞོས་ཏེ་ཡང་སྐྱར་ནང་པའི་ཆོས་སྐུལ་ཚོགས་པའི་ཚོགས་པའོ། ང་དང་ལོ་མང་པོའི་ནང་ང་ཅག་མཉམ་པོ་བརྒྱུད་དེ་ཧྲུལ་ཁན་ནི་ཚོགས་པ་ཡིན་ནོག་མ་ནི་དུས་ཐུང་ཅིག་གི་ནང་ང་བཅོས་བཏང་ཁན་ནི་མེན་ནོག་ཡི་ཚོགས་པ་བརྒྱུད་དེ་གསུང་ཆོས་མ་མང་པོ་སལ། སྐྱོ་ད། ཡི་གསུང་ཆོས་སེ་ཡི་ཚོགས་པ་བརྒྱུད་དེ་ང་དང་གསུང་ཆོས་ཀུན་དེ་ཟུག་ཁ་བ་ཁ་ང་དང་བློ་སྦྱོང་ཉམས་ལེན་ནི་ཚིར་ཁ་མང་པོ། དེ་ཟུག་ང་དང་མ་ནི་དཔེ་ཆ་གཞུང་གི་ནང་དུ་ནི་དེ་ཟུག་མང་པོ་ཁྲིད་དེ་ཡོད་ཀྱག་ཤོད་ད། སོང་པ་སང་ནི་ཕན་ཐོགས་པོ་ནས་ན་མཛད་ཉེ་ཞ་ཡ་ལེ། དེ་ན་ཚང་མས་སང་ཟུག་འདུག་ཕན་ཐོགས་པོ་ནས་ན་མཛད། ཕན་ཐོགས་པོ་ནན་ཐུབ་ན་རང་ཕན་ཐོགས་ནོག་སྤྱི་ཚོགས་ལ་ཕན་ཐོགས་ནོག་ཡུལ་ལ་ཕན་ཐོགས་ནོག་མི་མང་ཕན་ཐོགས་ནོག་དེ་བོ་ནས་ན་མཛད། སོང་པ་སང་ནི་ངའི་ད་རུང་ངི་ནང་ཡོང་ཅེས་ལ་དུས་ཀུན་ནི་ནང་ཙམ་ཉན་མཁན་དུས་སྟོན་ཉན་ན་ང་ཞའི་དུས་སྟོན་ཏེ་ཞུན། ཡང་མ་ཚད་པའི་ཀ་བཀྲ་ཤིས་དབང་རྒྱལ་ལས་ནང་དེ་ན་ཚོ་བ་ཁྱེད་དེ་ན་སྟོག་ནས་ཡིན་མཁན་ནི་ཨ་ཅོ་སྟོབས་རྒྱས་ལས། ཡང་དེ་ན་ཚོ་བ་མེམ་ཡེ་ཤེས་དབང་མོ། ཡང་དེ་ན་ཚོ་བ་ཁོང་ནི་ཁྲོ་པ་ཡ་ཏོ་ཁོང་ཁ་ཅིག་ང་དང་སྣ་ཁྲིད་དེ་མགོ་ཁྲིད་དེ་ཁོང་ནི་ཀའོ་ཁྱེད་དང་ང་དང་ཚོགས་པ་བོ་ནི་སྡེ་ཚན། སོང་པ་ས་ནི་དེ་བོ་ནི་ང་དང་ལྟད་མོ་ཅོས་སེ་ཧྲུལ་ཏེ་ནོག་དག་ས་ཚགས་པ་མ་འོངས་པ་ནང་རྒྱ་ལ་ཅོས་ཏེ་ཡོ་ཧྲུལ་ཐུབ་ན། ང་དང་སྤྱི་ཚོགས་པོ་ཁོ་རང་དང་དེ་རིང་དྲ་རྒྱའི་སྤྱི་ཚོགས་སུ་ནོག་དྲ་རྒྱའི་སྤྱི་ཚོགས་པའི་ནང་ཆོས་སེ་ཨེག་ཊིབ་འགྲིག་ཙམ་ཅིག་ཆ་ཐུབ་ན། དེ་ནི་མ་ནི་མི་མང་མང་པོ་ཕན་ཐོགས་ས་ཀྱག་མ་འོངས་པ་ན་ཕན་ཐོགས་ཅེས་ནོག་ཁ་ཅིག་ཁ་ཅིག་སེམས་ཚེར་དཀའ་ངལ་ཕྲ་མོ་ཡོང་ཅིག་དེ་ནི་ཨི་ན་སར་བྱུང་། ཡང་སེ་ཀྱ་མིལ་ཏེ་ཀྱ་བོ་རེ་ཧམ་ཅེག་ཀར་ན་ཅ་དང་ཟེར་ཏེ་ཟེར་ར་ཚོགས་ལ་རྒྱ་གར་པའི་སྐད་དེ་ན་ཨོ་དེ་ཟེར་ར་ཚོགས་ལ་དེ་ནི་ཅེག་ཅོ་ནོག་ད་ཨི་ནི་ཅི་བཤད་འདུག་ཨ་ནི་ག་བཤད་འདུག་ཅི་ཟེར་ར་རག་དེ་ནི་ཉན་ན་ནོག་པ། སོང་པ། དུ་ཞིག་གི་ཁ་དེ་ཟུག་ཉན་མཁན་ཡོང་ཧྲེ་ཆེ་སོང་། དག་སའམ་ཉན་མཁན་ཡོད་ད་ནོག་དུ་ཞིག་ག་ད་རུང་དེ་སང་མ་ཡོང་ཧྲེ་ཆེ་སོང་ཡ། སོང་པ་ད་དོན་དག་ཅི་ནང་མེད་ནང་མདོར་བསྡུས་ཏེ། དེ་ནས་ང་དང་ཨི་འགོ་ཚུགས་པ་ནས་དེ་རིང་མཇུག་སྒྲིལ་སྒྲིལ་ཚགས་པ་ཡིན་ནའང་མ་བཀྲ་ཤིས་པོ་དོན་འགྲུབ་པོ་ལོ་ལེགས་པོ་ཟེར་སོགས་ལ་མ་རྒྱལ་ལ་སྐྱོད། སོང་པ་སང་ནས་མ་འོངས་པ་ན་ང་དང་ཨི་ཙོགས་རྒྱལ་ལ་ཆ་མཁན་པོ་རྒྱུན་མཐུད་དེ་ཆ་ཅེས་སི་ཕི་ན་གསོལ་བ་ནང་སྨོན་ལམ་ནང་མཉམ་པོ་དེ་རིང་གི་ཆ་ཚང་མ་ལ་ཇུ་ལེ་ནང་བཀྲ་ཤིས་བདེ་ལེགས་ཞུ་ཡོད། དེ་ནས་དེ་རིང་གི་གནས་ཁ་མཚམས་པོ་རེད། ཚང་མ་ལ་ཇུ་ལེ།